རྣམ་བཤད་རིག་པ་ན་དེ་རེད། ཨ་ཆེ་བོ་དོན་མེད་དོན་ལོག་དོན་དང་ལྡན། ཐོས་ཚོགས་སྒྲིབ་པ་ལྷུར་ལེན་པ། ངན་གཡོ་རྩིབས་བྲལ་སྡུག་བསྔལ་སྤོང་། བསྟན་བཅོས་དྲུག་དྲག་གསུམ་དུ་འདོད། ཨ་ཆེ་བོ་ད་ཧར་འདེད་རྒྱུ་ན་གཉིས་ཀ་གཅིག་རེད། ད་འབབ་ས་གཅིག་རེད། ཨ་ཆེ་བོ་དེ་མོ་ག་ད་གི་དོན་མེད་པའི་བསྟན་བཅོས། དོན་ལོག་པའི་བསྟན་བཅོས། དོན་དང་ལྡན་པའི་བསྟན་བཅོས། ད་གི་ད་ཐོས་པ་ལྷུར་ལེན་གྱི་བསྟན་བཅོས། རྩོད་པ་ལྷུར་ལེན་གྱི་བསྟན་བཅོས། སྒྲུབ་པ་ལྷུར་ལེན་གྱི་བསྟན་བཅོས། ད་གི་ད་ཨ་ཆེ་བོ་ད་གི་ངན་གཡོའི་སེམས་དང་ལྡན་པའི་བསྟན་བཅོས། བརྩེ་བ་དང་བྲལ་བའི་བསྟན་བཅོས། སྡུག་བསྔལ་སྤོང་བའི་བསྟན་བཅོས། དེ་མིན་འདི་ཡི་སྟེང་ནས་གསུམ་ཚན་གསུམ་ཚན་ན་བགོས་བཏང་ངས་རྫ་མ་རྫ་མ་བོ་བསྟན་བཅོས་ཡང་དག་ཡིན་ནི་རེད། སྔ་མ་སྔ་མ་བོ་དེ་བསྟན་བཅོས་ལྟར་སྣང་ཡིན་ནི་རེད། དེ་ཡིན་འདི་ཡི་སྟེང་བོ་གི་སྤྱིར་གང་འདི་ཅིག་བཤད་ཐབས་བསམ་དགོས་ནི་རེད། ད་ར་དེའི་བར་ག་ཡང་ཨ་ཆེ་བོ་ད་གི་གཏན་ལ་དབབ་པ་བསྡུ་བ་གི་དུ་བཤད་གི་ད་དེ། དེ་ཡིན་འདི་མ་ཟིག་ད་འདི་རྒྱུ་མཚན་འདི་ཅི་ཆེ་བོ་ད་གི་གནས་སྐབས་ཀྱི་ཟིན་བྲིས་ཡ་མ་བཏབ་རུང་ཆོག་གི། ཨ་ཆེ་བོ་འདི་ངོ་ནས་ཅི་བཤད་སྟངས་འདི་ང་ཅིག་རྟགས་བཏང་ཡོད། ད་གི་འཕྲོ་ནས་ཨ་ཆེ་བོ་ཀ་ཁའི་རྣམ་ཤེས་ནང་གི་ཅིག་བསྐུར་གཏོང་བ། ད་གི་ཧར་སི་ར་དགོས་ས་ཅང་བུ་དེ་ཡི་ལུང་བ་གཏོང་ད་ཆོག་གི། དེ་ཡིན་ད་ད། ཐོག་མ་ད་གི་དོན་མེད་དོན་ལོག་དོན་དང་ལྡན་ཟེར་གོ་ནོ་དེའི་ནང་གི་དབྱིག་གཉེན་གྱི་རྣམ་བཤད་རིག་པ་གི་ནང་ནས་བཤད་གོ་ནི། དོན་མེད་དོན་ལོག་དོན་དང་ལྡན་ཟེར་གོ་ནོ་དེའི་ནང་གི་དོན་མེད་པའི་བསྟན་བཅོས་དག་གོ་ཆི་མོ་ཟིག་རེད་ཟེར་གྱི་ན། དེ་མཚན་གཞི་བྱ་རོག་སོར་རྟོག་གི་བསྟན་བཅོས་དེ་ཟེར་བ་ནི། ད་བྱ་རོག་སོར་རྟོག་གི་བསྟན་བཅོས་དག་གོ་དེ་གང་ནས་ཡིན་ན་ཡོང་གི་འདུག་ནི་རེད། མཚམས་མཚམས་ཨ་ཆེ་བོ་ཅིག་ཅིག་ཅིག་བྱ་རོག་སོར་རྟོག་གི་བསྟན་བཅོས་ལྟ་བུ། ཉིག་ཉིག་ཉིག་བྱ་རོག་སོར་རྟོག་གི་བསྟན་བཅོས་ལྟ་བུ་ཟིག་ཡོང་གི་འདུག་ནི་རེད། ད་དོན་དམ་པའི་དེ་འབབ་ས་ནི་འགྲོ་ཆི་ཟིག་རེད་ཟེར་གྱི་ན། བྱ་རོག་ག་སོ་ཡོད་མེད་བཤད་གོ་ནི་བསྟན་བཅོས། ད་དེ་བརྟག་པ་ཡེད་གོ་ནི་བསྟན་བཅོས། དེ་མྱིང་ང་བྱ་རོག་སོར་རྟོག་གི་བསྟན་བཅོས་ཟེར་གོ། ད་དེ་ཁེ་རེ་དགོས་པ་དང་རྒྱུ་མཚན་ཅང་མེད་གི་ཟེར་ནི་རེད། ད་སྤྱིར་གི་བྱ་རོག་ག་སོ་ཡོད་ན་ཡོད། མེད་ན་མེད། ད་དེ་ཅང་ཕན་ཁེ་ཅང་མེད་གི་དེ་ཟེར་ནི་རེད། ད་དེང་སང་བཤད་སྲོལ་ཡིན་ན་ཨ་ཆེ་བོ་སྐྱེ་དངོས་རིག་པ་བ་ཡིན་གྱི་ན་དེ་ཕན་པ་ར་ཡོད་ན་ཐང་། བྱ་རོག་ག་སོ་ཡོད་མེད་དེ་བརྟག་ཚིག་གི་ཕན་པ་ར་ཡོད་ན་ཐང་། ད་ང་ན་ཨ་ཆེ་བོ་ནང་བསྟན་གི་བསྟན་བཅོས་རྩོམ་རྒྱུ་བྱ་རོག་སོར་རྟོག་གི་བསྟན་བཅོས་ཡིན་ན་དེ་ཕན་པ་མེད་གི་ཟེར། དོན་མེད་པའི་བསྟན་བཅོས་ཡ་དེ་བཞག་ནི་རེད། བྱ་རོག་སོར་རྟོག་གི་བསྟན་བཅོས་བཞག་ནི་རེད། ད་གི་ད་དོན་ལོག་པའི་བསྟན་བཅོས་ཡ་ཆི་ཟིག་བཞག་ནི་རེད་ཟེར་གྱི་ན། སྐྱེ་བ་སྔ་ཕྱི་དང་ལས་འབྲས་ཡ་སྐུར་བ་འདེབས་གོ་ནི་བསྟན་བཅོས་དེ་བཞག་ནི་རེད། སྐྱེ་བ་སྔ་ཕྱི་ཁས་མི་ལེན་ནི། ད་སྐྱེ་བ་སྔ་ཕྱི་ཟེར་རྒྱུ་ཟིག་ཡོད་ནི་མ་རེད། རྫུན་ཡིན་ནི་རེད། ད་ལྟར་རྒྱུ་དང་འབྲས་བུ་མང་ང་གི་སྒྲུབ་ཡོད་ནི་རེད། དཔེར་ན་རྒྱང་འཕེན་པ་གི་ཆེ་བོ་ཅིག་གྲུབ་མཐའ་སུའི་ནང་ན་ཡོད་ནོ། ད་ཅིག་ཉི་ཤར་ད་གི་ཆུ་བོ་ཐུར་དུ་འབབ་པ་དང་། ས་འདུམ་ཚེར་མ་གཟིངས་རིང་རྣོ་བ་དང་། རྨ་བྱའི་མདོངས་ལ་སོགས་པའི་ཆོས་རྣམས་ཀུན། སུས་ཀྱང་མ་བྱས་ངོ་བོ་ཉིད་ལས་གྲུབ་ཟེར། ཆེ་བོ་རྒྱུ་འབྲས་ཀྱི་རྣམ་གཞག་ག་སྐུར་བ་འདེབས་གོ་ནི་ཅང་པོ། དེ་མོ་གི་ད་གི་ཆི་ཟེར་རྒྱུ་རེད། ཆེ་བོའི་བསྟན་བཅོས་དེ་མྱིང་ང་དོན་ལོག་པའི་བསྟན་བཅོས་དག་གོ་ཟེར། ད་དབྱིག་གཉེན་གྱི་རྣམ་བཤད་རིག་པ་ན་བསྟན་དོན་ནི་དོན་མེད་དོན་ལོག་ཟེར་རྒྱུ། དེའི་བསྟན་བཅོས་དེ་དེ་ཡིན་དོ། དེ་གི་དོན་དང་ལྡན་པའི་བསྟན་བཅོས་རེད། དོན་དང་ལྡན་པའི་བསྟན་བཅོས་དག་གོ་ད་གོ་རྒྱུ་རེད། ཆེ་བོའི་བསྟན་བཅོས་ཀྱི་ནང་ནས་བསྟན་བཅོས་ཚད་ལྡན་རེད། དོན་དང་ལྡན་པའི་བསྟན་བཅོས་ཀྱི་མཚན་གཞི་དེ་འཇོག་དུས་ད་སོ་ཆི་ཟིག་བཞག་གོ་གི་ཟེར་གྱི་ན། དབུ་མ་རྩ་བ་ཤེས་རབ་ལྟ་བུ་བཞག་གོ། ད་དབུ་མ་རྩ་བ་ཤེས་རབ་ལྟ་བུ་ཡིན་གྱི་ན། ཟབ་མོ་སྟོང་པ་ཉིད་ཀྱི་དོན་དུ་སྟོན་གོ་ནི་མགོན་པོ་ཀླུ་སྒྲུབ་ཀྱིས་མཛད་ནི་བསྟན་བཅོས་ཟེར། དེ་མྱིང་ང་དོན་དང་ལྡན་པའི་བསྟན་བཅོས་ཟེར། ད་དེ་རྣམ་བཤད་རིག་པ་གི་ནང་གི་ཚིག་གི་ནང་ནས་དོན་མེད་དོན་ལོག་དོན་དང་ལྡན་ཟེར་རྒྱུ། དོན་དང་ལྡན་པའི་བསྟན་བཅོས་དེ་མོ་ཟེར། ད་ག་ད། དེའི་འཕྲོ་མ་བོའི་ཚིགས་བཅད་དེ། ཐོས་རྩོད་སྒྲུབ་པ་ལྷུར་ལེན་པ་ཟེར། ད་ཐོས་པ་ལྷུར་ལེན་པའི་བསྟན་བཅོས། རྩོད་པ་ལྷུར་ལེན་པའི་བསྟན་བཅོས། སྒྲུབ་པ་ལྷུར་ལེན་པའི་བསྟན་བཅོས་ཟེར། དེ་མོ་ཟིག་གི་གསུམ་འདི་ཡིན་དང་། དེ་ན་ད། ཐོས་པ་ལྷུར་ལེན་པའི་བསྟན་བཅོས་དེ་གོ་ཆི་ཟིག་རེད་ཟེར་གོ་ནོ། ཐོས་པ་ཐོས་པ་ཟེར་གོ་ནོ་འདི་ད་དེང་སང་གི་ཆེ་བོའི་སྐད་ཆ་ཡི་སླ་མོ་ཡི་བཤད་གཏོང་རྒྱུ་ཟིག་གི་སློབ་གཉེར་ཡིན་ནོ། འོ་དེའི་དོན་རེད། ད་སློབ་གཉེར་ཡིན་ནོ་དེ་མྱིང་ང་ཐོས་པ་ཟེར་ནི་རེད། ད་ཕྱི་རོལ་གི་རིག་བྱེད་ཀྱི་བསྟན་བཅོས་ལྟ་བུ། འོ་ཕྱི་རོལ་བ་ད་རིག་བྱེད་སྟོན་པ་གི་བསྟན་བཅོས་དེ་མོ་མང་ང་ཡོད། དེ་ཡིན་གྱི་ན་ད་དེའི་ནང་ན་ཐོས་པ་གཙོ་བོ་ཡེད་རྒྱུ། དེ་སྦྱང་བ་ཡེད་རྒྱུ་མ་གཏོགས་ཉམས་ལེན་ཡེད་རྒྱུ་གཅིག་ག་བཤད་གི་མེད་གི་ཟེར། ནང་པ་སངས་རྒྱས་པ་གི་གཞུང་ཡིན་གྱི་ན་ཡིན་ད་མིན་ད། ཉམས་ལེན་ཡེད་རྒྱུ་གི་དོན་དུ་ནང་ང་ཐོན་དགོས་དང་ནི་རེད། ཉམས་ལེན་ཡེད་རྒྱུ་གི་དོན་དུ་ནང་ང་ཐོན་དགོས་དང་ན་ཐོས་པ་ཏག་ཏག་མི་བཤད་གི་མེད་ནི། ཉམས་ལེན་ཡེད་རྒྱུ་དེ་ནང་ང་མ་ཡོང་ནི་བསྟན་བཅོས་ཡིན་གྱི་ན་དེ་མྱིང་ང་ཐོས་པ་ལྷུར་ལེན་གི་བསྟན་བཅོས་ཟེར་དང་ནི། དེའི་མཚན་གཞི་གི་དཔེ་བརྗོད་ད། ཆེ་བོའི་ཕྱི་རོལ་གི་རིག་བྱེད་ཀྱི་བསྟན་བཅོས་ལྟ་བུ་དེ་བཞག་བཞག། དེ་གི་རྩོད་པ་ལྷུར་ལེན་གི་བསྟན་བཅོས་དེ་གོ་ཆི་ཟིག་རེད་ཟེར་གྱི་ན། ད་སྤྱིར་གི་ཚད་མ་གི་བསྟན་བཅོས་མང་གི་ད་ར་དེའི་ནང་ནས་ཕྱི་རོལ་གི་ཚད་མ་གི་བསྟན་བཅོས། དཔེར་ན་རྟོག་གེའི་ཚིག་དོན་བརྒྱད་སྟོན་པའི་བསྟན་བཅོས་ལྟ་བུ། འོ་དེ་མོ་གི་མྱིང་ང་ད་རྩོད་པ་ལྷུར་ལེན་པའི་བསྟན་བཅོས་ཟེར། ད་རྩོད་པ་ཏག་ཏག་གོ་ཡེད་རྒྱུ་དམིགས་ཡུལ་མ་གཏོགས་གཞན་གཅིག་ག་མ་ཡོད་ནི་རེད། ད་གི་ད་རྩོད་པ་ལྷུར་ལེན་གི་བསྟན་བཅོས་ཟེར་ནི་རེད། ད་དཔེ་འཇོག་རྒྱུ་ན་ཨ་ཆེ་བོ་ནང་པ་སངས་རྒྱས་པ་གི་དཔེར་ན་ཚད་མ་མདོ་ལྟ་བུ། ཚད་མ་སྡེ་བདུན་ལྟ་བུ། འོ་འདི་མོ་ཡིན་གྱི་ན་ཆི་ཟིག་རེད་ཟེར་གྱི་ན། མཐར་ཐུག་སྟོན་པ་ཚད་མའི་ཆོས་ལ་སོགས་པ་སྒྲུབ། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་སྟོན་བྱེད་གི། འདི་མོ་གི་ནང་དོན་ཡོད་ཟེར། ད་རྩོད་པ་ལྷུར་ལེན་གི་བསྟན་བཅོས་གི་མ་ལོག་ནི་རེད། ད་རྩོད་པ་ལྷུར་ལེན་གི་བསྟན་བཅོས་དེ། འོ་ད་དེ་རེད། ཕྱི་རོལ་གི་ཚད་མའི་བསྟན་བཅོས་ལྟ་བུ་དེ་བཞག་བཏང་ནི་རེད། ད་འདི་ད་ག་ད་སྒྲུབ་པ་ལྷུར་ལེན་གི་བསྟན་བཅོས་དག་གོ་རེད། སྒྲུབ་པ་ལྷུར་ལེན་གི་བསྟན་བཅོས་དག་གོ་འདི་ཡང་བསྟན་བཅོས་ཡང་དག་ཡིན་བཞག་ནི་རེད། བསྟན་བཅོས་ཡང་དག་ཡིན་བཞག་ནི་རེད། དེ་ད་མངོན་རྟོགས་རྒྱན་བཞག་གོ་ནི་རེད། ཁར་སང་ཨ་ཆེ་བོ་ད་གི་མངོན་རྟོགས་རྒྱན་འདི་ཁར་སང་ར་མང་བཤད་གི་ད་ནི། རྗེ་བཙུན་བྱམས་པ་གི་བྱམས་ཆོས་སྡེ་ལྔ་གི་ནང་གི་མངོན་རྟོགས་རྒྱན་དུ་བཞག་བཞག་ནི། མངོན་རྟོགས་རྒྱན་དུ་ཆི་ཟིག་ག་ད་གོ་སྒྲུབ་པ་ལྷུར་ལེན་གི་བསྟན་བཅོས་ཡིན་ནི་རེད་ཟེར་རྒྱུ་ཟིག་གི། མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་སྒྲུབ་བྱེད་ཀྱི་བསྟན་བཅོས་ཡིན་ནི་རེད། ད་ཁ་སང་ཆི་ཟེར་གོ་ནོ་དངོས་པོ་བརྒྱད་དང་དོན་70་ལ་སོགས་པའི་རྣམ་གཞག་ཏུ་བསྟན་ནས་མཐར་ཐུག་ཆི་ཟིག་རེད། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་དེའི་ལམ་སྒྲུབ་བྱེད་ཀྱི་བསྟན་བཅོས་ཡིན་ནི་གི་སྒྲུབ་པ་ལྷུར་ལེན་གྱི་བསྟན་བཅོས་ཟེར། ད་བསྟན་བཅོས་ཡང་དག་བཞག་བཞག་ནི་རེད། ད་ག་ད་ཆི་བོ་དབྱིག་གཉེན་གྱི་རྣམ་བཤད་རིགས་པ་གི་ནང་ནས་དོན་མེད་དོན་ལོག་དོན་དང་ལྡན། ཐོས་རྩོད་སྒྲུབ་པ་ལྷུར་ལེན་པ། ད་ཆི་བོ་བུད་སོང་ནི་རེད། ད་ངན་གཡོ་རྩེ་བྲལ་སྡུག་བསྔལ་སྤོང་ཟེར། ད་གི་ཛ་མ་ཆི་བོ། ད་ངག་གཡོའི་བསྟན་བཅོས་དག་གོ་ཆི་ཟིག་ཡིན་ནི་རེད་ཟེར་རྒྱུ་ན། ད་དཔེར་འཇོག་རྒྱུ་ན། དེང་སང་གི་ཆི་བོ་དོན་ན་དཔེ་འཇོག་རྒྱུ་ན་ད་འཇོག་སུ་ཏག་ཏག་ཡིན་ནི་རེད། དེང་སང་གི་རྫས་འགྱུར་གྱི་མཚོན་ཆ་ལས་སུ་གི་བསྟན་བཅོས་ལྟ་བུ། དེ་ག་ད་ཆི་ཟིག་རེད་ཟེར་རྒྱུ་ན་དུག་སྦྱོར་གྱི་བསྟན་བཅོས་ལྟ་བུ། དཔེར་འཇོག་རྒྱུ་ན་ད་དེང་སང་ཅིག་生化武器ཟེར་རྒྱུ་དེ་མོ་ཡོད་གི་མོ། འདི་མོ་གི་བསྟན་བཅོས་ལྟ་བུ་ཡིན་རྒྱུ་ན་གཞན་ན་གནོད་སྐྱེལ་བྱེད་པོ། གཞན་ཚར་གཅད་བྱེད་པོ། ཧར་འདེད་རྒྱུ་ན་གཞན་ན་གནོད་པ་སྐྱེལ་བྱེད་པོ། དེ་ཡིན་ནི་གི་དེ་མྱིང་ང་ད་ངན་གཡོའི་བསྟན་བཅོས་དུ་ཟེར་བཏང་ནི་རེད། ད་མཚོན་ཆ་དང་དུག་སྦྱོར་ལ་སོགས་པ་འགྲོ་བ་མིའི་གནོད་བྱེད་ཀྱི་ཐབས་དེ་སྟོན་བྱེད་ཀྱི་བསྟན་བཅོས་ལྟ་བུ། དེའི་མྱིང་ང་ད་དེ་ཆོས་ལུགས་ཀྱི་ཕྱོགས་ཀ་བསྟན་བཅོས་ཡ་བཞག་ན་འགྲིག་ནི་མ་རེད། ད་སྤྱིར་གི་ཆི་བོ་དེ་བསྟན་བཅོས་ཡ་འདྲ་མིན་སྣ་ཚོགས་ཡོད་གི། ད་ར་ཆི་བོ་ནང་པ་སངས་རྒྱས་པའི་ཆོས་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་བྱེད་ཀྱི་བསྟན་བཅོས་ཡ་བཞག་ན་འགྲིག་ནི་མ་རེད། ད་ག་ད་ངན་གཡོའི་བསྟན་བཅོས་ཟེར་དེ་ཡི་སྟེང་ནས་མཚོན་ཆ་དང་དུག་སྦྱོར་ལ་སོགས་པ་འགྲོ་བ་མི་ལ་གནོད་པའི་ཐབས་ལོག་པ་སྟོན་པའི་བསྟན་བཅོས། དེ་མོ་ད་གི་འདི་ཡི་སྟེང་ནས། ད་ག་ད་བརྩེ་བ་དང་བྲལ་བའི་བསྟན་བཅོས། བརྩེ་བ་དང་བྲལ་བའི་བསྟན་བཅོས། ངན་གཡོ་རྩེ་བྲལ་སྡུག་བསྔལ་སྤོང་དུ་ཟེར་ནི་རེད་མོ། ངན་གཡོ་རྩེ་བྲལ་སྡུག་བསྔལ་སྤོང་ཟེར་གོ་ནི་བརྩེ་བ་དང་བྲལ་བའི་བསྟན་བཅོས་དག་གོ་ཆི་ནི་རེད་ཟེར་རྒྱུ་ན། ད་ང་ན་དམར་མཆོད་ལྟ་བུ། ཆི་བོ་བོད་གི་ར་ང་ན་དམར་མཆོད་མང་ང་ཡོད་གོ། ར་མ་གསོན་པོ་མྱེ་ནང་འཕེན་གོ་ནི་ལྟ་བུ། དེ་ག་ད་བོན་པོ་ལ་སོགས་པའི་ལྟ་གྲུབ་ཀྱི་གཞུང་གི་ནང་ན་ང་ན་བོན་པོ་གི་ཆི་བོ་ལྟོ་ལ་སོགས་པ་ཧང་གི་ཤ་བ་རི་རྒྱུད་གི་མདོས་ཟེར་རྒྱུ། དེ་མོ་འཕེན་རྒྱུ་མང་ང་ཡོད་གོ་མོ། དེ་ལྟ་བུ་ཡིན་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན་ཆི་བོ་ད་གི་ཕྱུགས་ལ་སོགས་པ་བསད། དེ་ཡ་རྒྱུ་ཟིག་གི་བར་ཚིགས་ཟིག་ག་ད་དེ་ཕན་ཐོགས་པ་ཟེར། ཕྱུགས་ཀྱི་མཆོད་སྦྱིན་ཡེད་གོ་ནི་སྐེ་ལེན་རྒྱུ། དེ་མོ་གི་ད་གི་འདི་ཡོད་ནོ། དཔེར་ན་ཆི་བོ་ཁ་ཆེ་ཆོས་ལུགས་ལ་སོགས་པ་ཆི་ཟིག་རེད་ཟེར་རྒྱུ་ན་མཚམས་མཚམས་མ་ཕྱུགས་ལ་སོགས་པ་བསད་དགོས་རྒྱུ་དེ་མོ་གི་ད་གི་འདི་ཡོད་ནོ་ཅང་པོ། དེ་ཡིན་རྒྱུ་ན་ནང་པ་སངས་རྒྱས་པ་གི་ཆི་བོ་བསྟན་བཅོས་གི་ནང་ནས་བརྩེ་བ་དང་བྲལ་བའི་བསྟན་བཅོས། དེའི་ཕྱོགས་འཇོག་གོ་ནི་རེད། ད་ཕྱི་རོལ་པའི་མཐོ་རིས་ཀྱི་ཆེད་དུ་ཕྱུགས་གསོད་པ་ལ་སོགས་པ་མཆོད་སྦྱིན་ཡེད་གོ་ནོ་དེའི་བསྟན་བཅོས་དེ་རེད། ངན་གཡོ་རྩེ་བྲལ་སྡུག་བསྔལ་སྤོང་། སྡུག་བསྔལ་སྤོང་བ་གི་བསྟན་བཅོས་ཡིན་རྒྱུ་ན་ཆི་བོ་གོ་རྒྱུ་རེད། ཡང་ཆི་ཟིག་རེད། བསྟན་བཅོས་ཡང་དག་རེད། སྡུག་བསྔལ་སྤོང་བ་གི་བསྟན་བཅོས་ཆི་ཟིག་བཞག་གོ་ནི་རེད་ཟེར་རྒྱུ་ན་སྤྱོད་འཇུག་ལྟ་བུ་བཞག་གོ་ནི་རེད། ད་ཁ་སང་གི་རྒྱལ་སྲས་ཞི་བ་ལྷ་གི་སྤྱོད་འཇུག་ལྟ་བུ་བཞག་གོ་ནི་རེད། འོ་དེ་དག་གོ་དེ་མྱིང་ང་ད་ཆི་ཟིག་ཟེར་ནི་རེད་ཟེར་རྒྱུ་ན་སློབ་དཔོན་དབྱིག་གཉེན་གྱི་རྣམ་བཤད་རིགས་པ་ནས་སྟོན་དུས་ད་སོ། དོན་མེད་དོན་ལོག་དོན་དང་ལྡན། ཐོས་རྩོད་སྒྲུབ་པ་ལྷུར་ལེན་པ། ངན་གཡོ་རྩེ་བྲལ་སྡུག་བསྔལ་སྤོང་། བསྟན་བཅོས་དྲུག་དྲུག་གསུམ་དུ་འདོད་ཟེར། འོ་བསྟན་བཅོས་དེ་ཆི་ཟིག་རེད། བསྟན་བཅོས་ལྟར་སྣང་དྲུག་ཡང་དག་པའི་བསྟན་བཅོས་གསུམ། དེའི་ནང་ནས་ཚིགས་བཅད་ཆ་བོའི་ནང་ནས་ཆི་ཟིག་རེད། སྔ་མ་སྔ་མ་གཉིས་ཀ་ད་ཆི་ཟིག་རེད་ཟེར་རྒྱུ་ན་བསྟན་བཅོས་ལྟར་སྣང་ཡིན་ནི། རྫ་མ་རྫ་མ་བོ་དེ་བསྟན་བཅོས་ཡང་དག་ཡིན་ནི། འོ་དེ་མོ་ཟིག་བསྟན་ནས་ཡོང་ནི་རེད། ད་ག་ད་དེའི་སྟེང་ང་ད་བསྟན་བཅོས་རྩོམ་པའི་རྣམ་གཞག་གི་སྟེང་ང་རྩོམ་པ་པོའི་རྒྱུའི་ཀུན་སློང་དྲུག་རྩོམ་པ་པོ་ལ་ད་གི་ལྡན་དགོས་པ་གི་ཡོན་ཏན་བཞི། ད་ཁ་སང་གི་ཆི་བོ་ད་གི་ཆི་ཟིག་རེད། རྣམ་པར་གཏན་ལ་དབབ་པ་བསྡུ་བ་གི་ནང་ནས་སྟོན་རྒྱུ་དེ་རེད། ད་ལྟ་ཐོགས་མེད་སྐུ་མཆེད་གཉིས་ཀྱིས་ཆི་བོ་ད་གི་ཆི་ཟིག་རེད། བསྟན་བཅོས་གི་ནང་ནས་སུ་ར་ད་གི་ཆི་བོ་བསྟན་བཅོས་རྩོམ་པ་པོ་ད་གི་བསྟན་བཅོས་གི་མཚན་ཉིད། ད་ཁ་སང་བསྟན་བཅོས་དག་གོ་ཆི་ཟིག་ག་བརྫིས་ནི་དེ་ར་ཆི་བོ་འཆོས་སྐྱོབ་ཡོན་ཏན་ཕྱིར་ན་བསྟན་བཅོས་དེ་ཡང་ཉོ་འདི་དག་གཞན་གྱི་ལུགས་ལ་མེད་ཟེར་རྣམ་བཤད་རིགས་པ་དྲངས་ནོ་དེ་རེད། དེའི་འཕྲོ་ནས་ད་ཆི་བོ་ཁ་སང་བྱམས་ཆོས་སྡེ་ལྔ་ཅིག་བཤད་ནི་རེད། བྱམས་ཆོས་སྡེ་ལྔ་དག་གོ་ཆི་ཟིག་རེད་ཟེར་རྒྱུ་ན། ཆི་བོ་ཐོགས་མེད་ཀྱི་རྗེ་བཙུན་བྱམས་པ་སྒྲུབ་པའི་དེ་ཡི་ད་གསུངས་ནོ་གི་བྱམས་ཆོས་སྡེ་ལྔ་ཡིན་ཟེར། མདོ་སྡེ་རྒྱན། མངོན་རྟོགས་རྒྱན། དབུས་མཐའ་རྣམ་འབྱེད། ཆོས་ཉིད་རྣམ་འབྱེད། རྒྱུད་བླ་མ། དེ་ཆི་བོ་འཇོག་གོ་ནི་རེད། འོན་ཀྱང་མཐའ་གཅིག་ཏུ་འདི་ཁས་ལེན་ནི་ཨེ་རེད་ཟེར་ན། དེང་སང་གི་འཛམ་གླིང་གི་ཆོས་ལུགས་པ་གི་ནང་ན་འདི་དོགས་སློང་ཡེད་གོ་ནི་མང་ང་ཡོད་ནི་རེད། དེ་ཡོད་ནོ་གི་ཆི་བོ་ད་གི་ད་ཅིག་ཆི་ཟེར་གོ་ནི་རེད། དཔེ་མཚོན་ཙམ་ཟིག་ཁང་དཀར་ཚུལ་ཁྲིམས་སྐལ་བཟང་གི་ཆི་བོ་གསུང་རྩོམ་དེབ་བཞི་བ་གི་ནང་ན་བྱམས་ཆོས་བསྐྱར་ཞིབ་ཟེར་རྒྱུ་ཟིག་ཡོད་ནོ། དེའི་ནང་ན་ད་མང་བཤད་དོན་ནི་རེད། ད་ཆི་ཟིག་རེད་ཟེར་རྒྱུ་ན། དབུས་མཐའ་རྣམ་འབྱེད་ལྟ་བུ། ཆོས་ཉིད་རྣམ་འབྱེད་ལྟ་བུ་རྗེ་བཙུན་བྱམས་པའི་གསུང་ཡིན་ནོ་འདི་གཞིར་བཞག་རྒྱུ་ན། འདིའི་ནང་ནས་ཆི་བོ་ཆི་ཟིག་རེད། ལྟ་གྲུབ་ཀྱི་གཞུང་སྟོན་སོའི་ཚིག་གི་སྦྱོར་བ། འདི་རིགས་འདིའི་སྟེང་ནས་མ་ཡི་ཆེ་བོ་དང་འདྲ་གི་མི་འདྲ། མི་འདྲ། དེ་ཡིན་རྒྱུ་ན་འདི་གང་ཟག་གཅིག་གིས་མཛད་ནི་རེད་མ་རེད། དེ་ཡིས་ད་དོགས་པ་ཅི་ཡོད་ནི་འཛམ་གླིང་གི་ཆི་བོ་ད་གི་ཁ་ཕྱོགས་གི་སྟེང་ནས་འདི་ཡོད་ནི་ཡོད་ནི་རེད། མཐོ་ནས་མོ་ཡ་ཡོད་ན་དེ་བལྟས་ན་འགྲིག་ནི་རེད། དེ་གི་ས་སྡེ་ལྔ་ཟེར་གོ་རྒྱུ་འདི་ར་ཨ་ན་མ་ན་དེ་རེད། འདི་ནང་ན་ཐོགས་མེད་ཀྱིས་བརྩམས་ནི་ཡིན་མིན་གཉིས་ཀ་ཡོད་གི་ཟེར། ད་འདི་ནང་ནས་ས་སྡེ་ལྔ་སའི་དངོས་གཞི། རྣམ་པར་གཏན་ལ་དབབ་པ་བསྡུ་བ། གཞི་བསྡུ་བ། རྣམ་གྲངས་བསྡུ་བ། སྒོ་བསྡུ་བ། དེ་ཆི་བོ་བཞག་ནི་རེད། འདི་ར་ཐོགས་མེད་ཀྱི་ཡིན་མིན་གཉིས་ཀ་ཆི་བོ་དེ་ཡིན་འདྲ་གོ། དེ་གི་སྡོམ་རྣམ་གཉིས་ཡང་མངོན་པ་ཀུན་བཏུས་དེ་ར་ཐེག་བསྡུས་གཉིས་ཀ་བཞག་ནི་རེད། ད་འདི་གི་ང་ཐེག་བསྡུས་ཐ་སོ་དེ་ཆི་བོ་ད་གི་འདི་ཡི་དང་ནོ། ཞ་དེ་ར་ཐ་གཉིས་ཀ་ལྷན་ན་ཡོད་ནོ་ངི་ཞག་བསྡུས་ཟིག་བཞག་གོ་གི། འཕྲོ་ནས་ཅི་ཆི་བོ་འདི་ན་བཀར་ཡོང་ཚིག་གི་ དེ་བཅོས་དགོས་ད། འདི་ངོ་ན་བཅོས་མེད་གི་གོ་ག། དེ་ཡིན་ད་ཐེག་བསྡུས་གཉིས་ཀ། ད་གི་མངོན་པ་ཀུན་བཏུས་ད་ཐེག་བསྡུས་གཉིས་ཀྱི་མྱིང་ང་སྡོམ་རྣམ་གཉིས་ཟེར། ད་ག་ད་པྲ་ཀ་ར་ཎ་སྡེ་བརྒྱད་དག་པོ་ཆི་ཟིག་རེད་ཟེར་རྒྱུ་ན། 30པ། 20པ། ཕུང་པོ་ལྔའི་རབ་བྱེད། རྣམ་བཤད་རིགས་པ། ལས་གྲུབ་པའི་རབ་ཏུ་བྱེད་པ། འདི་ལྔ་བོ་ཆི་ཟིག་ཟེར་གོ་ནི་རེད་ཟེར་རྒྱུ་ན། ཨ་ཆུ་བུ་སྟོན་ཆོས་འབྱུང་ལ་སོགས་པའི་ནང་ན་རང་རྒྱུད་དུ་བརྩམས་པའི་བསྟན་བཅོས་ལྔ་དེ་ཟེར། ཨ་ཆུ་སློབ་དཔོན་དབྱིག་གཉེན་གྱིས་རང་རྒྱུད་དུ་བརྩམས་པའི་བསྟན་བཅོས་ལྔ་ཡིན། དེ་ག་ད་མདོ་སྡེ་རྒྱན་གྱི་འགྲེལ་བ། རྟེན་འབྲེལ་གྱི་མདོའི་འགྲེལ་བ། དབུས་མཐའ་རྣམ་འབྱེད་ཀྱི་འགྲེལ་བ། འདི་ཆོ་གཞན་རྒྱུད་དུ་བརྩམས་པའི་བསྟན་བཅོས་གསུམ་དེ་ཟེར་གོ། ཧ་ར་སི་ར་དེའི་མྱིང་ང་པྲ་ཀ་ར་ཎ་སྡེ་བརྒྱད་དེ་ཟེར་དང་། འདི་རྟེན་འབྲེལ་གྱི་མདོའི་འགྲེལ་བ་འདི་ཨ་ཆུ་འདི་དྲངས་ནི་མི་དྲངས་ནི་གཉིས་ཀ་ཡོད། ཨ་ཆུ་ཀློང་རྡོལ་བླ་མ་གི་གསུང་རྩོམ་གི་ནང་ན། རྣམ་གྲངས་གི་ནང་ན་ཆི་ཡོད་གི་ཟེར་རྒྱུ་ན། རྟེན་འབྲེལ་གྱི་མདོའི་འགྲེལ་བ་འདི་ཁ་མ་ཆོས་ཉིད་རྣམ་འབྱེད་ཀྱི་འགྲེལ་བ་དུ་བཞག་གོ། དེ་ཡི་ད་གི་ད་ཅིག་ཆི་ཟིག་དགོས་རྒྱུ་རེད། དྲངས་སྲོལ་ཡང་མི་འདྲ་བ་གཉིས་བོད་གི་བསྟན་བཅོས་གི་ནང་ན་ར་ཡོད་གི། དེ་གི་ད་འདི་བཤད་པ་བཏང་ནོ་མང་ང་གི་པྲ་ཀ་ར་ཎ་སྡེ་བརྒྱད་ཟེར་གོ་ནོ་འདི་བོད་གི་མཁས་པ་གི་ཨ་ཆུ་དབྱེ་བ་ཟིག་བཤད་སྲོལ་རེད་མི། རྒྱ་གར་ཕལ་ཆེར་ངི་ན་འདི་རྣམ་གཞག་འདི་མེད་ཁ་རེད། དེ་ཡི་བཤད་གོ་ནོ་ཡོད། འོ་ད་སྔོན་ཟིག་གི་ནི་ད་འདི་རྣམ་གཞག་འདི་ཡོད་གོ། ཡོད་གོ་ནོ་ཆི་ཞིག་གི་ཟེར་རྒྱུ་ན། ཨ་ཆུ་ཏུན་ཧོང་ཡིག་རྙིང་འདི་ནང་ནས་ར་བུད་དོ་གི་ཟེར་གོ། པྲ་ཀ་ར་ཎ་སྡེ་བརྒྱད་ཟེར་རྒྱུ་འདི་མྱིང་འདི་བུད་དོ་གི་ཟེར་གོ། ད་ཧན་ཆད་གི་བཟུང་ངི་ཨ་ཆུ་ད་གི་ལྡེ་ཆོས་འབྱུང་ལ་སོགས་པ། ད་ཆོས་འབྱུང་ལོ་རྒྱུས་དེང་སང་ཡོད་ནོ་ནང་ནས་འདི་མོ་གི་ནང་ན་ཡང་ཨ་ཆུ་བུད་དོ་གི་ཟེར་གོ། འདི་ཨ་ཆུ་ཞོར་ར་བཤད་དགོས་རྒྱུ་ཟེར། ད་སྤྱིར་གི་འདི་མྱིང་ང་ཁར་སང་ཟེར་གོ་ནོ་ཨ་ཆུ་བྱམས་པ་དང་འབྲེལ་བའི་ཆོས་20དེ་ཟེར་གི། ད་ཧར་འདི་རྒྱུ་ན་པྲ་ཀ་ར་ཎ་སྡེ་བརྒྱད། ད་གི་ས་སྡེ་ལྔ། བྱམས་ཆོས་སྡེ་ལྔ། དེའི་སྟེང་ང་འབྱེད་རྣམ་གཉིས་བསྣན་བཞག་ནོ་དེའི་མྱིང་ང་བྱམས་པ་དང་འབྲེལ་བའི་ཆོས་20ཟེར། འདི་ཉམས་ཞིབ་ཡེ་བཏང་ནི་དེང་སང་བཤད་པ་གཏོང་གོ་ནི་འདི་མོ་མང་ང་ཡོད། ཁང་དཀར་སེང་གེ་ར་ཨ་ཆུ་ད་གི་ཉི་ཧོང་གི་མཁས་པ། རྒྱ་གར་གི་མཁས་པ། རྒྱ་ནག་གི་མཁས་པ། ཨོ་འདི་མོ་གི་གསུང་གི་ནང་ནས་སི་ར་འདི་ཡོང་ངེ། བྱམས་པ་དང་འབྲེལ་བའི་ཆོས་20བོ་འདི་བཤད་པ་བཏང་བ་ནི་བྱམས་ཆོས་བསྐྱར་ཞིབ་ཟེར། ཨོ་དེ་མོ་ཡོད་གི། དེ་ཞོར་གཅིག་ག་ཨ་ཆུ་ཅིག་བཤད་ནོ་ཡིན། ད་འདི་རྒྱུ་མཚན་འདི་ཨ་ཆུ་གྲངས་འདྲེན་ད་འདི་དེ་འཕྲོ་ལྷ་ན་ཨ་ཆུ་ཀ་ཁའི་རྣམ་བཤད་ནང་བསྐུར་གཏོང་བ། ད་གི་དེ་ནང་ན་མེད་ན་ཅང་བུ་ཧར་སི་ར་གཅིག་གི་གཅིག་ག་འདི་བཤད་གཏོང་ད་ཆོག་གི། འདི་དག་པོ་ཨ་ཆུ་ད་གི་ཁར་སང་བཤད་རྒྱུ་གི་ནང་དོན་དེ་གསལ་ཁ་བཏོན་ནི་ཟིན་ན། དེའི་ནང་ནས་ད་གི་འདི་ཡིན་ནི་ཟིན་ན་དེ་མོ་ཟིན། ད་གི་ད་ཁར་སང་བཤད་གོ་དུས་ད་སོ་སྨན་གི་སྐོར་ཨ་ཆུ་དེའི་སྟེང་ནས། ད་གི་འདི་ཡི་ས་བོ་དེའི་མཚམས་དེ་ཐུག་གོ་ད། སྨན་གི་སྐོར་ད་གི་ཨ་ཆུ་ཡན་ལག་བརྒྱད་པའི་ད་གི་འདི་ཡི་དུས་ད་སོ་ལུས་དང་བྱིས་པ་གདོན་ལུས་སྟོད། མཚོན་དང་མཆེ་བ་དགུའི་རོ་རྩ་ཟེར་རྒྱུ། ཨ་ཆུ་དེའི་མཚམས། དེའི་མཚམས་ད་གི་སྤྱིར་ན་ཡིན་ད། འདི་ཨ་ཆུ་ད་གི་འདྲེན་སྟངས་མི་འདྲ་བ་གཉིས་ཡོད་གི་ཟེར་གོ་ནོ། ལ་ལ་གི་ཆི་ཟིག་རེད་ཟེར་རྒྱུ་ན། ལུས་དང་བྱིས་པ་མོ་ནད་གདོན་ཟེར། ལུས་སྟོད་འདི་ཟེར་གི་མེད་ད། མོ་ནད་འདི་ཁ་མ་འཇོག་ནོ་ཟིག་ཡོད་གི་ཟེར། ཨོ་དེ་མོ་ཟིན་ད། ད་ཨ་ཆུ་ད་གི་ཅིག་ཤེས་དགོས་ད། ད་གི་ཡན་ལག་བརྒྱད་པ། དེའི་འགྲེལ་བ་ཟླ་ཟེར་ཟེར་གྱི། དེ་མོ་ཡོད་གི། ད་འདི་ཚང་མ་རྒྱ་གར་གི་མཁས་པ་གི་བརྩམས་ནོ་གི། ཨ་ཆུ་ད་གི་སྨན་གི་གཞུང་ད་དེ་རེད། དེའི་ནང་ནས་སི་ར་ཡོང་ནོ་རེད། ད་འདི་རེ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 ་ཁར་སང་ཨ་ཆུ་མདོར་བསྡུས་ཙམ་ཟིག་མཚམས་སྦྱོར་ཡེ་བཏང་ནི་རེད། ད་ད་གོ་ཡིན་ད། ད་གི་ད་དེ་རིང་གི་མཚམས་འདི་ཆི་ཟིག་གི་འདུག་གི་ཟེར་རྒྱུ་ན། འཇིག་རྟེན་ལུགས་ཀྱི་བསྟན་བཅོས་དག་ཀྱང་དོར་བར་བྱ་བ་མ་ཡིན་ཏེ། ད་འཇིག་རྟེན་མི་ཆོས་གི་ཕྱོགས། འཇིག་རྟེན་འདི་གི་ཆི་ཟིག་ཟེར་རྒྱུ་ན། འཚོ་ཚིས་ལ་སོགས་པ་སྒྲུབ་སྲོལ། མྱི་ཆི་ཡི་བྱ་སྒོ། འདིའི་སྐོར་འདི། འདི་ར་འདོར་བར་བྱ་བ་མ་རེད། དེ་མིན་ན་ད་ཆི་ཟིག་གི་ད་གི་འདི་དགོས་གི་ཟེར་རྒྱུ་ན། ད་ཤེས་རབ་བརྒྱ་པ་གི་ནང་གི་ཨ་ཆུ་ཚིག་ཟིག་ད་གི་དྲངས། ཤེས་རབ་བརྒྱ་པ་གི་ནང་གི། ཤེས་རབ་བརྒྱ་པ་མགོན་པོ་ཀླུ་སྒྲུབ་གིས་མཛད་ནོ་གི་ཨ་ཆུ་འཇིག་རྟེན་ལུགས་གི་བསྟན་བཅོས་ཟིག་རེད་ཟེར། མར་ནང་ན་མཆན་ཡོད་ནོ་དེ་རེད། མི་ཡི་ཆོས་ལུགས་ལེགས་སྤྱད་ན། ལྷ་ཡུལ་བགྲོད་པ་ཐག་མི་རིང་། ལྷ་དང་མི་ཡི་ཐེམ་སྐས་ལ། འཛེགས་ན་ཐར་བ་གམ་ན་འདུག་ཟེར་རྒྱུ། ཨོ་དེའི་ཚིག་དེ་གི་འགྲོ་གི། དེ་ཡིན་རྒྱུ་ན་ད་མགོན་པོ་ཀླུ་སྒྲུབ་གིས་ཆི་ཟིག་ཟེར་རྒྱུ་ན། འཇིག་རྟེན་གི་མི་ཆོས་འདི་ཤེས་རྒྱུ་ཟིག་གི། དམ་པའི་ལྷ་ཆོས་སྒྲུབ་དགོས་ན་ར་ཨ་ཆུ་བོ་རྩ་གི་ཚེ། མྱིའི་ཆོས་ལུགས་འདི་ཤེས་རྒྱུ་ན་ལྷ་ཡུལ་ད་འགྱོ་དགོས་ན་ར་ཐག་མི་རིང་གི་ཚེ། ལྷ་དང་མི་གི་ཐེམ་སྐས་འདི་ར་ཆི་ཟིག་ཟེར་རྒྱུ་ན། ཨ་ཆུ་བོ་འདི་འཛེག་གི་འགྱོ་རྒྱུ་ན་ཐར་བ་དང་ཐམས་ཅད་མཁྱེན་པ་ཟེར་རྒྱུ་འདི་ར་རང་གི་གམ་ན་ཡོད་ནི་འདྲ་ཟིག་རེད་ཚེ། ཨོ་དེ་ཡི་ད་ཉམས་ལེན་ཤེས་རྒྱུ་ཟིག་གི་ཐར་བ་ཐོབ་ཐུབ་གི་དེ་ཟེར་ནི་རེད། ད་ལྟ་ཡིན་ནོ་འདི་ཨ་ཆུ་བོ་སྒྲུབ་བྱེད་ཟིག་ཀུན་མཁྱེན་གི་གྲུབ་མཐའ་རྩ་བ་ནང་ན་ར་ཡོད་ནི་རེད། དཔེར་འཇོག་རྒྱུ་ན་ཕྱི་རོལ་བ་གི་གྲུབ་མཐའ། ད་ཧན་ཆད་གི་བཟུང་བའི་ནང་པ་སངས་རྒྱས་པ་གི་གྲུབ་མཐའ་འདི་ཚང་མ་ད་གི་འདི་ཡ་དུས་གྲུབ་མཐའ་རྩ་བ་གི་ནང་ན། འོག་མ་འོག་མའི་ལྟ་བ་གོང་མའི་རྟགས་ཟེར། ཨ་ཆུ་བོ་དེ་མོ་གི་ད་གི་ཚིག་ཟིག་ཡོད་ནི། དེ་ཆི་ཟིག་ཟེར་ནི་རེད་ཟེར་རྒྱུ་ན། གྲུབ་མཐའ་དམན་པ་ཅན་པོ། གྲུབ་མཐའ་འོག་མ་ཅན་པོ། འདི་ཁ་ཚང་བོ་གོང་མ་ཡང་འགྱུར་བྱེད་ཀྱི་རྟགས་ལྟ་བུ། ཡ་ར་གོམ་པ་སྤོ་ས་བོ་གི་སྐུལ་ཚིག་ལྟ་བུ་རེད། དེ་ཡི་བཤད་དོན་ནི། ད་ག་ད་ཨ་ཆུ་བོ་ད་གི་འོག་མ་འོག་མའི་ལྟ་བ་གོང་མའི་རྟགས་དེ་ཟེར་ནི་རེད། རྒྱུ་མཚན་དེ་རེད། དེ་ཟེར་རྒྱུ་འདི་གཉིས་ཀ་ཧར་ཅིར་ཨ་ཆུ་བོ་འདྲ་ས་ཡོད་གི། ད་ག་ད་ཨ་ཆུ་བོ་དེའི་ཚིག་དེ་ད་གི་ཅིག་ཡོད་ནོ་དེ། ད་ག་ད་རྒྱལ་བའི་བཀའ་ཚད་མར་གྱུར་པ་ལ། རང་གི་དགོངས་འགྲེལ་བསྟན་བཅོས་ཚད་མ་ལ་རག་ལས་པའི་ཕྱིར། རྩ་བ་སྔ་མ་སྔ་མའི་ཚིག་དོན་བླང་ཞིང་རྟོགས་དཀའ་བ་རྣམས་ལ། འགྲེལ་བ་མཛད་པ་ཕྱི་མ་ཕྱི་མའི་ཚིག་འགྲེལ་སྤྱི་དོན་ཐག་ཆོད་རགས་གཟིགས་དེ་ཟེར་གོ། ད་འདི་རེ་རེ་རྒྱལ་བའི་བཀའ་ཚད་མར་གྱུར་པ་ཟེར་གོ་ནོ། འདི་ཨ་ཆུ་བོ་ད་གི་ཁ་སང་བཤད་གོ་ནོ། རྒྱལ་བའི་བཀའ་གི་ནང་ནས་དྲང་དོན་དང་ངེས་དོན་གཉིས་ཡོད་ནོ་ནང་ནས་ངེས་དོན་གི་མདོ་ཅན་པོ་རེད། ཨ་གོ་གི། ཚད་མར་གྱུར་པ་ཟེར་ན། ད་ དངོས་ལྟར་གི་ཁས་བླངས་ན་ཆོག་ནི་ཅང་པོ་དེ་རེད། དེ་ཆི་ཟིག་རེད་ཟེར་གྱི་རང་གི་དགོངས་འགྲེལ་བསྟན་བཅོས། དེའི་དགོངས་འགྲེལ་འདྲ་ཚད་མ་ཡིན་གོ། དེ་ཡིན་གྱི་ན་ད་རྗེ་ཡབ་སྲས་གི་གསུང་ལྟ་བུ་ཡིན་གྱི་ན་ཆོས་དགེ་ལུགས་པ་ཡིན་གྱི་ན་དེ་བཀའ་ཚད་མ་རེད་དུ་ཟེར་གོ་ནི་རེད། ད་རྗེ་ཡབ་སྲས་གི་གསུང་ཡིན་གྱི་ན་དེ་རག་ལས་འདུག་གི་ཟེར་གོ། དེ་ཡིན་གྱི་ན་ད་རྩ་བ་སྔ་མ་སྔ་མ་དེ་ཚིག་དོན་བརླིང་ཞིང་རྟོགས་དཀའ་བ་ཟེར། ཚིག་དོན་བརླིང་བ་ཟེར་གྱི་ན་ཆི་ཟིག་རེད་ཟེར་གྱི་ན་ཚིག་དོན་བརྗིད་པ། ཚིག་དོན་བརྟན་པ། དེ་མོ་ཡ་གོ་ན་ཆོག་ད་ག་ད་རྟོགས་དཀའ་བ་དེ་སོ་འགྲེལ་བ་མཛད་པ་ཕྱི་མ་ཕྱི་མ་གི་ད་འགྲེལ་བ་རྒྱག་སྲོལ་ཆི་ཟིག་ཡོད་གི་ཟེར་གྱི་ན། གཅིག་ཡིན་ན་ཚིག་འགྲེལ་ཡོད། ཚིག་འགྲེལ་ཟེར་ན་ཆེ་བོ་གོ་གོ་རྩ། ད་ཆེ་བོ་དཔེར་འཇོག་རྒྱུ་ན་ཤེས་རབ་བརྒྱ་པ་གི་འདི་མི་ཡི་ཆོས་ལུགས་ལེགས་སྤྱད་ན། ལྷ་ཡུལ་བགྲོད་པ་ཐག་མི་རིང་། ལྷ་དང་མི་ཡི་ཐེམ་སྐས་ལ། འཛེགས་ན་ཐར་བ་གམ་ན་འདུག་ཟེར་གོ་ནོ་འདི་འགྲེལ་རྒྱབ་ནོ་འདི་ར་ཚིག་འགྲེལ་ཡེ་ཆེ་བོ་འགྲེལ་རྒྱབ་ནི་རེད། ཚིག་དེ་འགྲེལ་བ་རྒྱབ་ནོ་དེ་རེད། ད་ག་ད་སྤྱི་དོན་ཟེར་གོ། སྤྱི་དོན་འདི་ཀོ་ཆི་མོ་ཟིག་ཡིན་ནི་རེད་ཟེར་གྱི་ན་ཆེ་བོ་དཔེ་ཆ་སོགས་ལྟ་རྒྱུ་ན་དཔེར་འཇོག་རྒྱུ་ན་ཡིག་ཆ་རྩོམ་པ་བོ་ཚང་མ་སྤྱི་དོན་དུ་ཡོད་ནི་རེད། དཔེར་འཇོག་རྒྱུ་ན་པཎ་ཆེན་ཡིག་ཆ་ཡིན་ན། ད་ག་ད་ཆེ་བོ་ཆི་ཟིག་རེད་ཟེར་རྒྱུ་ན། འདི་རྗེ་བཙུན་པའི་ཡིག་ཆ་ཡིན་ན་འདི་ཚང་མ་ཆི་ཟིག་རེད། སྤྱི་དོན་དང་མཐའ་དཔྱོད་གཉིས་ཡོད་ནི་རེད། སྤྱི་གི་དོན་དུ་ཆི་ཟིག་བྱ་དགོས་ནི་དེ་སྤྱི་གི་དོན་དུ་ཡོད་ནི་རེད། ཀུན་མཁྱེན་ཡིག་ཆ་དེ་སྤྱི་དོན་ཡོད་ནི་མ་རེད། མེད་ནོ་དེ་ཆི་ཟིག་གི་ཡིན་ནི་རེད་དུ་ཟེར་རྒྱུ་ཟིག་གི་ཆེ་བོ་དེ་མོ་གི་བཤད་ཚུལ་ཡོད་ནི་རེད། ཀུན་མཁྱེན་འཇམ་དབྱངས་བཞད་པ་དགུང་ལོ་མཐོ་དུས། ཆེ་བོ་ད་གི་དགོན་པ་མཁན་པོ་ཡིན་དུས་ཡིག་ཆ་ཚང་མ་བརྩམས་བཏང་། སྤྱི་དོན་རྩོམ་རྒྱུ་གི་དུས་ཚོད་གི་མ་ཡང་མཐར་ང་ད་ཆེ་བོ་མདོ་སྨད་ནས་དགོན་པ་དང་འདི་མོ་ནི་འདེབས་དགོས་ནོ་འདི་མོ་གི་སྤྱི་དོན་རྩོམ་རྒྱུ་མ་སོང་ཟིག་ད་ང་ན་དགེ་བཤེས་ད་དུ་སུ་ངག་རྒྱུན་ཡིན་རྒྱུ་ན་སྤྱི་དོན་ད་འདི་པཎ་ཆེན་བསོད་གྲགས་གི་སྤྱི་དོན་ད་འདི་མོ་ཡ་བལྟས་ན་ཆེ་བོ་པཎ་ཆེན་གི་སྤྱི་དོན་ན་བལྟས་ན་ད་འགྲིག་ག་ཟིག་དེ་མོ་བཤད་སྲོལ་ཡོད་གི། དངོས་སུ་སྤྱི་དོན་ཡོད་ནི་མ་རེད། ཡང་ལ་ལ་གི་ཕར་ཕྱིན་གི་སྤྱི་དོན་དུ་སོ་ཡིན་ན་རྗེ་རིན་པོ་ཆེ་གི་གསེར་ཕྲེང་ཡོད་གི། ད་གསེར་ཕྲེང་སྤྱི་དོན་ཡིག་དེ་གཏོང་རྒྱུ་ན་འཕྲོ་གི་མཐའ་དཔྱོད་དེ་འདི་ལྟ་གི་འདི་ཡིག་ཡོང་འདུག་གི། ད་ག་ད་ཁྱེད་ར་སྤྱི་དོན་མ་བརྩམས་ནི་རེད་ཟེར་ན་དེ་མོ་ཡང་ཡོད་གི། ད་ཆེ་བོ་ད་གི་སྤྱི་དོན་ཟེར་གོ་ནོ་དེ་མོ་ཟེར། ཡང་ཆེ་བོ་སླ་མོ་སླ་མོ་ཟིག་གི་སྟེང་ནས་བཤད་རྒྱུ་ན་དཔེར་འཇོག་རྒྱུ་ན་ཆེ་བོ་སུམ་རྟགས་ལྟ་བུ་ཟིག་གི་སྟེང་ནས་སྤྱི་དོན་དེ་འགྲེལ་ཟིག་རྒྱག་རྒྱུ་ན་དཔེར་ན་སྤྱི་དོན་ཆི་མོ་ཟིག་ཟེར་རྒྱུ་ན་དམུ་དགེ་བསམ་གཏན་ཚང་གི་བློ་གསར་འཇུག་ངོགས་ལྟ་བུ་སྤྱི་དོན་རེད། ཨ་གོ་གི། ཡི་གེའི་སྤྱི་རྣམ་དུ་ཟེར་ཡོད་ཀ། སྤྱིའི་རྣམ་གཞག་སྤྱི་དོན། ད་དཔེར་འཇོག་རྒྱུ་ན་ཆེ་བོ་སུམ་རྟགས་གི་གཞུང་དེ་འཇོག་སྲོལ་སྤྱི་ཕྱོགས་ཙམ་ཟིག་འདི་མོ་ཟིག་རེད་ཟེར་བཤད་དོན་ནོ་དེ་སྤྱི་དོན་རེད། བློ་གསར་དགའ་སྟོན་ལྟ་བུ་ཡིན་རྒྱུ་ན་ཆི་ཟིག་རེད། མཐའ་དཔྱོད་གི་ཚིག་ག་རེད། ཨ་གོ་གི། སུམ་རྟགས་ལྟ་བུ་གི་སྟེང་ནས་བཤད་རྒྱུ་ན་དེ་ཡིས་བཤད་ན་ཆོག་ད་གི་མཐའ་དཔྱོད་ཟེར་དུས་ད་སོ་དེའི་སྟེང་ང་སྔོན་གི་མཁས་པ་སྔ་མ་གི་ཆི་ཟིག་རེད་ཟེར་རྒྱུ་ན་ཆེ་བོ་བཤད་ནོའི་སྟེང་ནས་མི་འགྲིག་རྒྱུ་ཆི་ཟིག་ཡོད་གི། འགྲིག་རྒྱུ་ཆི་ཟིག་ཡོད་གི། ཁས་བླངས་ན་མ་འགྲིག་ན་འདི་ཡིས་བཤད་ན་འགྲིག་མེད་ནོ་གང་རེད། དེ་མཐའ་དཔྱོད་ཡིས་དགག་བཞག་ཡིས། ཨ་ཡ། རྩོད་པ་སྤོང་བ། ད་དཔེར་འཇོག་རྒྱུ་ན་ཆེ་བོ་གཞན་ལུགས་དགག་པ། ད་གི་རང་ལུགས་བཞག་པ། རྩོད་པ་སྤོང་བ། དགག་བཞག་སྤོང་གསུམ་གི་རྣམ་གཞག་གི་སྟེང་ནས་དེ་ཡིས་བརྩམས་ནོ་དེ་རེད། ད་ཡིག་ཆ་གང་ཡིན་ན་ཆེ་བོ་མཐའ་དཔྱོད་ཡོད་གི། འོ་དེ་རེད། རགས་གཟིགས་ཟེར་གོ་ནོ་དེ་རགས་མོ་ཡི་ཟིན་བྲིས་ཡ་བཏབ་ནོ་རེད། དཔེར་འཇོག་རྒྱུ་ན་ཆེ་བོ་འདི་ཡི་སློབ་ཁྲིད་གོ་རྒྱུ་ན་ཆེ་བོ་དེའི་ནང་གི་གོ་དོན་ལ་ལ་རང་རང་གི་ཤེས་གོ་རྒྱུ་ཆེད་དུ་ཟིན་བྲིས་ཡ་བཏབ་པའི་དེ་གོ་ནོ་རགས་གཟིགས་རེད། རགས་གཟིགས་ཟེར་གོ་ནོ་དེ་རེད། ད་ག་ད་དེ་ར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 ེ་ཙི་གེ་ཟིག་མི་འདྲ་གི། ཚིག་འགྲེལ་སྤྱི་དོན་མཐའ་དཔྱོད་རགས་གཟིགས་ཟེར་གོ་ནོ་དེ་རེད། དེ་ལ་སོགས་པ་རང་བཟོའི་ལྷད་མ་ཞུགས་པ། ད་རང་གི་གཡབ་ཚོད་ཡིས་བཤད་མི་ཉན་གི། ཧར་འདེད་ཀྱི་ན་དེ་ཅིག་ཞིབ་ཕྱིན་པ་མཐར་ཕྱིན་པ་ཟིག་མ་ཡིས་ཤེས་ན་ཅིག་འདི་མོ་ཟིག་ཨེ་ཡིན་ན་བསམ་ནས་གཡབ་ཚོད་ཡིས་བཤད་བཞག་དུས་ནོར་འགྱོ་རྒྱུ་ཡོད་གི། ད་ག་ད་འདི་ནས་རང་བཟོའི་ལྷད་མ་ཞུགས་པ་ཟེར་གོ་ནོ་རང་བཟོ་གི་ལྷད་དེ་ད་མ་འདྲེས་ཡ། རང་རང་གི་བློ་ངོར་ཁུངས་དང་འབྲེལ་བའི་དཔང་པོ་དང་གཏུགས་ནས་མཛད་པ་ཤ་སྟག་གོ་ཟེར། འོ་ད་རང་རང་རེ་རང་རེ་རེ་ཡིན་ན་དེའི་བློ་ངོ་དེ་ཁུངས་འདི་འདི་ཡོད། འདི་དཔང་པོ་འདི་གཏུགས་གོ་བསམ་ནས་དེ་ཡིས་བྲིས་ནོ། དེ་མོ་ཟིག་གི་མྱིང་ང་ད་ཆི་ཟིག་རེད་ཟེར་རྒྱུ་ན་ཆེ་བོ་རྒྱལ་བའི་བཀའ་ཚད་མ། འདི་ནི་གཙོ་བོ་རྒྱལ་བའི་བཀའ་གི་སྟེང་ནས་བཤད་གོ། དེ་མོ་ཟིག་རྒྱལ་བའི་བཀའ་ཟེར་ན་ཆི་ཟིག་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ནོ་རེད་གོ་ག། རྒྱལ་བ་ཞེས་པ་སངས་རྒྱས་ཀྱི་མིང་གི་རྣམ་གྲངས་རེད། རྒྱལ་བའི་བཀའ་ཟེར་གོ་ནོ་དེ་རེད། ད་ཆེ་བོ་དེ་ད་གི་བཀའ་འགྱུར་བསྟན་འགྱུར་དེ་མོ་ར་ཟེར་གོ་ག། ད་ར་དེའི་སྟེང་ནས་ཡོང་ནི་རེད། བཀའ་ཞེས་པ་དེ་སངས་རྒྱས་ཀྱི་གསུང་གསུང་ངོ་སར་བསྒྱུར་ནོ་དེ་མྱིང་ང་བཀའ་ཟེར་ནི་རེད། བསྟན་འགྱུར་ཟེར་གོ་ནོ་དེ་སངས་རྒྱས་ཀྱི་གསུང་ནོ་དེ་སངས་རྒྱས་ཀྱི་རྗེས་འཇུག་གི་མཁས་པ་གི་འགྲེལ་བཤད་བརྒྱབ་ནོ་བསྟན་བཅོས་དེ་སར་བསྒྱུར་ནོ་མྱིང་ང་བསྟན་འགྱུར་དེ་ཟེར་ནི་རེད། ད་བཀའ་འགྱུར་བསྟན་འགྱུར་ཟེར་གོ་ནོ་དེ་ཡིས་ཡོང་ནི་རེད། ད་རགས་མོ་ཙམ་ཟིག་བཤད་རྒྱུ་ན་དེ་མོ་ཟིག་ད་ག་ད་གསུམ་པ་བསྟན་བཅོས་ཇི་ལྟར་རྩོམ་པའི་ཚུལ་ལ་གསུམ་ཟེར། འོ་དེ་ན་ད་བསྟན་བཅོས་རྩོམ་པ་བོ་དེ་རྒྱུའི་ཀུན་སློང་དྲུག་ད་ཡོན་ཏན་བཞི་དེ་མོ་ལྡན་དགོས་གི། དེ་ན་བསྟན་བཅོས་དེ་ཀོ་ཆི་ཡིས་རྩོམ་དགོས་ནི་ན་ད། དེ་རིགས་དེ་ཡོད་བཏང་ན་བསྟན་བཅོས་ཆི་ཡིས་རྩོམ་དགོས་ནི་ན། དེ་ཟེར་རྒྱུ་ཟིག་གི་ཟེར། ད་ས་བཅད་གསུམ་བླངས་བཏང་། བསྟན་བཅོས་རྩོམ་པའི་སྔོན་འགྲོ། རྩོམ་ཚུལ་དངོས། བརྩམས་པའི་ཕན་ཡོན། དེ་མོ་ཟིག་གི་ད་གི་ས་བཅད་གསུམ་བླངས་བཏང་། དང་པོ་མ་བོ་བསྟན་བཅོས་རྩོམ་པའི་སྔོན་འགྲོ་རེད། ད་སྙན་ངག་མེ་ལོང་གི་ནང་ན་ཁ་སང་ཆེ་བོ་བཤད་གོ་ནོ་གི་སློབ་དཔོན་དབྱུག་པ་ཅན་གྱིས་བརྩམས་ནས་སྙན་ངག་མེ་ལོང་གི་ནང་ན། ཤིས་བརྗོད་ཕྱག་བྱ་ངོ་བོ་ནི། ངེས་པར་བསྟན་པའང་དེ་ཡི་སྒོ་དེ་ཟེར་གོ་གི་ཟེར་གོ། བསྟན་བཅོས་དེ་རྩོམ་དགོས་ན་ཡིན་ད་མིན་ད་སྒོ་ལྟ་བུ་དེ་འགོ་འཛུགས་བྱེད་པོ་དེ་ཆི་ཟིག་རེད་ཟེར་རྒྱུ་ན། ཡང་མིན་ན་ཤིས་བརྗོད། ཡང་མིན་ན་ཕྱག་བྱ་བ། ཡང་མིན་ན་ངོ་བོ་ངེས་བསྟན་ལྟ་བུ། དེ་མོ་གང་རུང་ཟིག་གི་སྒོ་གི་འགོ་འཛུགས་དགོས་གི་དེ་ཟེར་ནི་རེད་ཟེར་གོ། དེ་ནས་ད། ཤིས་བརྗོད་བཤགས་བྱ་ངོ་བོ། ངོ་བོ་ནི་ངེས་པར་བསྟན་པ་དེ་ཡི་སྒོ། ངོ་བོ་ངེས་བསྟན་འདི་ཀོ་ཆི་ཟིག་རེད་ཟེར་གྱི་ན་མ་ནང་ན་ར་ཡོད་གི། ད་ལོས་མདོར་བསྟན་རེད། དཔེ་འཇོག་རྒྱུ་ན་ཅིག་ཡི་གེའི་སྦྱོར་བ་བཤད་པར་བྱ་ཟེར་རྒྱུ་ན་མ་ནང་ནས་བཤད་རྒྱུ་དེ་ཡི་གེ་གི་སྦྱོར་བ་རེད་ཡ། དེ་ལྟ་བུ་བཤད་དོ་ནི་གི་ལོས་མདོར་བསྟན་དེའི་མྱིང་ང་ད་ཆི་ཟེར་གོ་གི་ཟེར་རྒྱུ་ན་ངོ་བོ་ངེས་བསྟན་དེ་ཟེར་གོ་གི། འོ་དེ་མོ་ཟེར། ཞེས་བསྟན་བཅོས་རྩོམ་པའི་ཐོག་མར་ཤིས་བརྗོད་ཀྱི་ཚིག་གིས་སྔུན་བསུས་ཏེ། ད་བསྟན་བཅོས་རྩོམ་པའི་ཐོག་མར་ཤིས་བརྗོད་ཀྱིས་སྔུན་བསུས་ནོ་དཔེར་ན་ཆི་མོ་ཟིག་རེད་ཟེར་རྒྱུ་ན་ཁྱོད་སྙན་ངག་མེ་ལོང་ཁུར་ཀ་དཔེར་ན་དཔེར་ཟིག་འཇོག་རྒྱུ་ན་མི་ཆོག་རྒྱུ་མེད། སྙན་ངག་མེ་ལོང་མ་གི་མགོ་མགོ་ན། གདོང་བཞི་གདོང་གི་བ་ཚལ་གྱི། ངང་པའི་བུ་མོ་ཐམས་ཅད་ཀྱི། དབྱངས་ཅན་མ་ནི་ཁོ་བོ་ཡི། ཡིད་ལ་རིང་དུ་གནས་པར་མཛོད། དེ་ཟེར་རྒྱུ་ཟིག་གི། དབྱངས་ཅན་མ་ཤིས་བརྗོད་ཡིས་ཕྱག་བྱ་བ་ཡིས་དེ་ཡིན་ནི་རེད་མོ་ར། དེ་ཤིས་བརྗོད་ཡིས་ད་གི་འདི་ཡིན་ནི་རེད། ཤིས་བརྗོད་ཟེར་གོ་ནོ་ཨ་ཆེ་བོ་དེ་བསྟོད་པ་ཡིན་ནོ། དེ་མོ་ཟིག་གི་དོན་ན་འཇུག་ཤིས་བརྗོད་ཀྱི་ཚིག་གིས་སྔུན་བསུས་ཏེ་ཕྱག་བྱ་བ། ད་ཕྱག་བྱ་བ་འདི་ལ་ཚིགས་བཅད་ཀྱི་སྒོ་གི་ཕྱག་བྱས་ཡོད་ནི། ཚིག་ལྷུག་གི་སྒོ་གི་ཕྱག་བྱས་ཡོད་ནི་འདྲ་མིན་སྣ་ཚོགས་ཡོད། དཔེར་ན་ཚིག་ལྷུག་གི་སྒོ་གི་ཅིག་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་ཡོད་ནི་འདྲ། སྨྲ་བའི་དབང་ཕྱུག་ལ་ཕྱག་འཚལ་ལོ་ཟེར་ཡོད་ནི་འདྲ། ངག་གི་དབང་ཕྱུག་ལྷ་མོ་དབྱངས་ཅན་མ་ལ་ཕྱག་འཚལ་ལོ་ཟེར་ཡོད་ནི་འདྲ། ན་མོ་མཉྫུ་གོ་ཁ་ཡ་ཟེར་ཡོད་ནི་འདྲ། ཡང་ན་ན་མོ་གུ་རུ་ཝེ་ཟེར་ཡོད་ནི་འདྲ། དེ་མོ་ལ་སོགས་པ་ཁ་ཚང་བོ་ཕྱག་བྱ་བ་རེད། དེ་འདྲ་མིན་སྣ་ཚོགས་ཀྱི་སྒོ་གི་ཕྱག་བྱ་སྲོལ་ཡོད། ཡང་ཆི་ཟིག་རེད། གང་ལ་ཡོན་ཏན་མཆོག་མངའ་བའི། དཀོན་མཆོག་དེ་ལ་ཕྱག་འཚལ་ལོ་ཟེར་གྱི་ན། དེ་ཡང་ཆེ་བོ་ཚིགས་བཅད་ཀྱི་ལམ་ནས་ཕྱག་བྱ་བ་རེད་ཡ། དེ་ལ་སོགས་པ་གི་ཕྱག་བྱ་བ་འདྲ་མིན་སྣ་ཚོགས་ཆེ་བོ་ད་གི་འདི་ཡོད་གི། ད་ཆེ་བོ་ཤེས་དགོས་རྒྱུ་ཟིག་རེད། ཕྱག་བྱ་བ་དང་ངོ་བོ་ངེས་པར་བསྟན་པ་དེ་ལུས་མདོར་བསྟན་ཟེར་གོ་གི། ད་རྩོམ་རྒྱུ་དེ་ཆི་ཟིག་ཡིན་ནི་ན། དེ་ལུས་དེ་མདོར་བསྡུས་ཀྱི་སྒོ་གི་སྟོན་དགོས་ནོ། ད་ངོ་བོ་ངེས་བསྟན་དེ་ལུས་མདོར་བསྟན་འདིའི་ནང་ནས་ཆེ་བོ་སྔ་ན་ར་ཅིག་སློབ་ཁྲིད་ནི་འདྲ་རེ་ཡི་གེ་ད་དུ་ཆེ་བོ་བཤད་གི་ད་ནི། སྲོལ་རྒྱུན་གྱི་སློབ་ཁྲིད་དེའི་ནང་ན་དགོས་སོགས་ཆོས་བཞི་ཟེར་རྒྱུ་ཟིག་ཡོང་རྒྱུ་ཡོད་ཀ། ཨོ་ཡ། དགོས་སོགས་ཆོས་བཞི་དེ་ལུས་མདོར་བསྟན་འདིའི་ཐད་སོ་ཡོང་དགོས་ནི་རེད་ད། ཡིན་རྒྱུ་ཡོང་ས་བོ་དེ་རེད། དེའི་སྟེང་ནས་ཡོང་དགོས་ནི་དེ་མོ་ཟིག་གཞུང་རྩོམ་པར་བྱ་ལ་ཟེར་གོ། ཚུལ་འདི་ནི་ཕྱི་ནང་གཉིས་ཀའི་ཐུན་མོང་དུ་འདོད་དོ་ཟེར་གོ། ཨོ་ད་འདི་ཡི་ཕྱག་བྱ་རྒྱུ། ཤིས་བརྗོད་ཡེད་རྒྱུ། ངོ་བོ་ངེས་བསྟན་ཡེད་རྒྱུ་འདི་ཕྱི་ནང་གཉིས་ཀའི་ཐུན་མོང་གི་འདོད་པ་རེད། ཨ་ལགས་ཤ་གི་དེ་ཡེ་གསུང་གོ། ཕྱི་ནང་གཉིས་ཀའི་ཐུན་མོང་གི་འདོད་པ་རེད། ཤིས་བརྗོད་ཡེད་རྒྱུ་ཕྱི་རོལ་བ་ར་ཡོད་གི། ཕྱག་བྱ་རྒྱུ་ཕྱི་རོལ་བ་ར་ཡོད་གི། ངོ་བོ་ངེས་བསྟན་ཕྱི་རོལ་བ་ར་ཡོད་གི་ཟེར་གོ། ད་ཆེ་བོ་ལ་ལ་དཔེར་འཇོག་རྒྱུ་ན་སྙན་ངག་མེ་ལོང་མ་རྩོམ་པ་བོ། སློབ་དཔོན་དཎྜི་འདི་ར་ཕྱི་རོལ་བ་ཡིན་ནི་ནང་པ་བ་ཡིན་ནི་དེ་ཧོན་ད་རྩོད་པ་ཆེ་ས་ཟིག་ནི་རེད་གོ་ག། ལ་ལ་གི་ཅིག་ནང་པའི་པཎྜི་ཏ་ཟིག་ག་ཕྱི་རོལ་བའི་ཆ་བྱད་ཅན་ཟིག་ཡིན་ཟེར། དེ་ཟེར་སྐྱ་པོ་ཆི་ཟིག་ག་ཟེར་ནི་རེད་ཟེར་གྱི་ན་དབྱུག་པ་ཅན་ཟིག་ལག་ན་དབྱུག་པ་བཟོ་ཟེར་གོ་གི་མོ་རེད་ཨ། དེ་གི་ཅིག་ཕྱི་རོལ་བའི་ཆ་བྱད་ཅན་ཡིན་ཟེར། ལ་ལ་གི་མ་རེད། འདི་ཕྱི་རོལ་བའི་པཎྜི་ཏ་ཟིག་རེད། དེ་བཤད་གོ་ནི་ཡོད་ནི་རེད། ད་དཔེར་འཇོག་རྒྱུ་ན་དེ་རིགས་དེ་ཕྱག་བྱ་བ་དང་ངོ་བོ་ངེས་བསྟན། དེ་ཡོད་འཇོག་རྒྱུ་ཟིག་གི་དེ་ཕྱི་རོལ་བ་ར་ཕལ་ཆེར་ཡོད་གོ་ནི་ཡིན་རྒྱུ་རེད། དེ་གི་ད་འདི་ཨ་ཆེ་བོ་ད་གི་མཐུན་མི་མཐུན་ཅི་རིགས་ཡོད་གི། ད་འཕྲོ་ནས་རང་གི་བཤད་པ་གཏོང་རྒྱུ་མ་གཏོགས་འདི་རེད་དེ་རེད་ཨ་ཆེ་བོ་མ་བཤད་གཏོང་རྒྱུ་ཁེ་རེ་ཆེན་པོ་མེད་གི། ད་གི་ད་འདི་མ་ནང་ནས་བཤད་ད་བསམ་དགོས་རྒྱུ་གཙོ་བོ་ཆི་ཟིག་རེད་ཟེར་རྒྱུ་ན། གོང་གི་ད་ཕྱི་རོལ་བ་དང་ནང་པ་གཉིས་ཀའི་ཐུན་མོང་རེད་ཟེར། ཕྱི་རོལ་བ་ཟེར་གོ་ནོ་ལྟོས་ས་ལྟོས་འཇོག་གི་བཞག་ནི་ཟིག་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་སྲོལ་བཏོད་ནས་ནང་པ་སངས་རྒྱས་པའི་གྲུབ་མཐའ་དེའི་ཕྱི་རོལ་དུ་གྱུར་པས་ན་དེ་ལ་ཕྱི་རོལ་བ་དེ་ཟེར་ནི་རེད་ཡ། དེ་ཟེར་བཏང་ནི་རེད། ད་ལྟ་གི་ཕྱི་ནང་གཉིས་ཀ་ཟེར་གོ་ནོ་དེ་ཡི་ལྟོས་ས་ལྟོས་འཇོག་གི་བཞག་ནི་ཟིག་རེད། དེའི་སྟེང་དུ་མཐའ་མར་དགེ་བ་བསྔོ་བ་ནི་ནང་པ་སངས་རྒྱས་པའི་ཁྱད་ཆོས་ཡིན་ཏེ། ད་དེའི་སྟེང་ང་གི་མཐའ་མཇུག་དགེ་བ་བསྔོ་རྒྱུ་ཟེར་གོ་ནོ་དེ་ད་ཕྱི་རོལ་བ་མེད་གི། ནང་པ་སངས་རྒྱས་པའི་ཁྱད་ཆོས་རེད། ད་དགེ་བ་བསྔོ་བ་དག་གོ་ཆི་མོ་ཟིག་ཡིན་ནི་རེད་ཟེར་གྱི་ན། བསྟན་བཅོས་དེ་བརྩམས་བཏང་ནས་མཛད་ནས་ཁོས་འདི་མོ་ཟིག་བརྩམས་ནོ་འདི་ཆི་ཟིག་རེད། དགེ་བ་འདི་ད་བྱང་ཆུབ་ཆེན་པོའི་ཆེད་དུ་བསྔོས་ནི་ཟེར་ག་ནི་འདྲ། ད་ཐམས་ཅད་ཀྱིས་འདི་གོ་དོན་འདི་ཅིག་རྟོགས་པར་གྱུར་ཅིག་ཟེར་ག་ནི་འདྲ། ད་དེའི་དགེ་བ་བསྔོ་རྒྱུ་ཡོད་གི་མོ་རེད། དེ་ལྟ་བུ་ཡིན་གྱི་ན་ནང་པ་སངས་རྒྱས་པ་གི་ཁྱད་ཆོས་རེད་ཟེར་གོ། དེ་ཡིན་ནོ་དེ་གང་ན་ཡོད་གི་ཟེར་གྱི་ན། ཁྱད་པར་འཕགས་བསྟོད་ན་ཡོད་གི་ཟེར་གོ། ཁྱད་པར་འཕགས་བསྟོད་ཟེར་གོ་ནི་འདི་རྩོམ་པ་པོ་འདི་སློབ་བཙུན་གྲུབ་རྗེ་ཟེར་རྒྱུ་ཨ་གོ་གི། ཁྱད་པར་འཕགས་བསྟོད་ཟེར་རྒྱུ་ཟིག་དང་ལྷ་ལས་ཕུལ་བྱུང་ཟེར་རྒྱུ་ཟིག་གཉིས་ཡོད་ནི་རེད། བསྟོད་པ་ཟིག་ལྷ་ལས་ཕུལ་བྱུང་གི་བསྟོད་པ་ཟེར་རྒྱུ་ཟིག་ཁྱད་པར་འཕགས་བསྟོད་ཀྱི་བསྟོད་པ་ཟེར་རྒྱུ་ཟིག་ཡིན་རྒྱུ་ཨ་ཆེ་བོའི་བཤད་ཚུལ་ཡིན་ན། འདི་རྩོམ་ནོ་གི་པཎྜི་ཏ་འདི་གཉིས་ཀ་བུ་སྤུན་གཉིས་ཡིན་ནི་རེད་ཟེར་གོ། བདེ་བྱེད་བདག་པོ་ཟེར་རྒྱུ་དང་སློབ་བཙུན་གྲུབ་རྗེ་ཟེར་རྒྱུ་དེ་གཉིས་ཀྱིས་བརྩམས་ནི་རེད། དེ་གཉིས་ཀ་སྤྱིར་གི་ཕྱི་རོལ་བ་གི་ཨ་ཆེ་བོའི་ཆི་ཟེར་ཟེར་གྱི་ན། པཎྜི་ཏ་གཉིས་ཡིན་ནི་རེད། མཁས་པ་གཉིས་ཡིན་ནི་རེད། དེ་གཉིས་ཀ་ཐོག་མ་ཕྱི་རོལ་བ་དེ་ནང་པ་སངས་རྒྱས་པ་མིན་ན་ར་མཐར་ང་ནང་པ་སངས་རྒྱས་པའི་ཆོས་གཞུང་དང་འདེབས་ཏེ་དེ་དད་པ་སྐྱེས། བར་ཚིགས་ཟིག་ག་ཆི་ཟེར་རེད། གྲུབ་མཐའ་དེ་འགྱུར་རེ་ནང་པ་སངས་རྒྱས་པ་གི་ལོག་སོང་། ནང་པ་སངས་རྒྱས་པ་གི་ལོག་སོང་ནི་ར་ད་གཉིས་ཀས་སངས་རྒྱས་ཡ་བསྟོད་པ་ཅང་རེ་བྲིས་ཡ། སློབ་བཙུན་གྲུབ་རྗེ་གི་འབྲི་རྒྱུ་དེའི་མྱིང་ང་སངས་རྒྱས་བཅོམ་ལྡན་འདས་ལ་ཁྱད་པར་དུ་འཕགས་པའི་སྒོ་ནས་བསྟོད་པ་བྱས་པ་ཟེར། མྱིང་ང་ཁྱད་པར་འཕགས་བསྟོད། གཅིག་གོ་ད་ལྷ་ལས་ཕུལ་བྱུང་། ལྷ་ལས་ཕུལ་བྱུང་ཟེར་གོ་ནོ་ལྷ་ཁྱབ་འཇུག་དབང་ཕྱུག་ཚངས་པ་ལ་སོགས་པ་གང་ང་བལྟས་ན་ར་སངས་རྒྱས་བཅོམ་ལྡན་འདས་ཁྱོད་ཕུལ་དུ་བྱུང་བ་རེད། དེ་ཡི་བསྟོད་པ་ཡིན་ནི་གི་མྱིང་ང་ལྷ་ལས་ཕུལ་བྱུང་ཟེར་ནི། དེ་ཡི་བཤད་སྲོལ་གི་གོ་ག། འདི་གཉིས་ཀ་བསྟན་འགྱུར་གི་གི་མགོ་མགོ་ན་ཡོད་ནི་རེད། འུ་ཆོ་གི་ད་གི་བཀའ་འགྱུར་བསྟན་འགྱུར་གཉིས་ཀྱི་བསྟན་འགྱུར་གི་གི་མགོ་མགོ་གི་བསྟོད་ཚོགས་གི་ནང་ན་གང་ཡོད་ནི་རེད་ཟེར་ན། ཁྱད་པར་འཕགས་བསྟོད་དང་ལྷ་ལས་ཕུལ་བྱུང་གཉིས་ཀ་ཡོད་ནི་རེད། ད་ག་ད། འདི་སྔ་ན་འུ་ཆོ་50་ཅིག་ག་དེབ་ཟིག་གི་འུ་ཆོ་མི་རིགས་དཔེ་སྐྲུན་ཁང་གི་དཔར་སྐྲུན་ཟིག་ག་ཡེད་བཏང་ནི་རེད། ད་ག་ད་འདི་འགྲེལ་སྒྲ་རྒྱབ་ཡོད་ནི་མང་ང་ཡོད་གི། དེའི་ནང་ནས་ད་འུ་ཆོ་ད་གི་འདི་ཟིག་ག་ཆི་ཟིག་ཟེར་རྒྱུ་ན། ཁྱད་པར་འཕགས་བསྟོད་འདི་ཨ་ལགས་བསེ་ཚང་གི་འགྲེལ་ཟིག་ཡོད་གི་མོ། དེང་སང་བསེ་ཚང་གི་གསུང་འབུམ་ན་ར་ཡོད་གི། དེ་ཚོ་ད་གི་འུ་ཆོ་ད་གི་ཅག་ཆེ་ནས་དེ་མོ་ཟིག་དེའི་ཁྱད་པར་འཕགས་བསྟོད་དེའི་ནང་ན་ཆི་ཟིག་ཡོད་གི་ཟེར་རྒྱུ་ན། བསོད་ནམས་བྱེ་བའི་ཚོགས་དག་ནི། སེམས་ཅན་རྣམས་ལ་ཡོངས་བསྔོ་བ་ཟེར་གོ། བསོད་ནམས་བྱེ་བའི་ཚོགས་དག་ཟེར་གོ་ནི་བསོད་ནམས། ད་བསོད་ནམས་འདི་ར་དགེ་རྩ་ལྟ་བུ་ཟིག་ག་གོ་དགོས་ག་རེ་འདྲ་ཟེར་ཨེ་གོ་གི། འུ་ཆོ་བསོད་ནམས་ཟེར་རྒྱུ་ཡོད་ག། ད་སྤྱིར་གི་བར་ཚིག་ཟིག་ག་འདི་ཅན་པོ་འདི་ཐག་ཉེ་མོ་ཅན་པོ་འདི་མ་འདྲི་ཡ་འགྲེལ་བཤད་རྒྱག་དགོས་ན་དཀའ་མོ་དཀའ་མོ་ཡིན་ནི་རེད། འུ་ཆོ་ས་སྐྱ་པཎ་ཆེན་གི་ར། ཇི་ལྟར་དངོས་པོའི་གཤིས་ལ་མྱེད་གྱུར་པ། དེ་ལྟར་མཁས་པའི་རྗོད་བྱེད་ལྐུགས་པར་འགྱུར་ཟེར་གོ་ནོ། དཔེར་འཇོག་རྒྱུ་ན་བར་ཚིག་ཐག་ཇེ་ཉེ་ཇེ་ཉེ་གི་ལོག་དུས། འུ་ཆོ་སྔ་ན་སློབ་གྲྭའི་གོ་དུས་ར་བཤད་ནི། འོ་མ་དང་བུ་རམ་གཉིས་ཀའི་མངར་ཆ་ཆི་མོ་ཟིག་རེད་ཡ། ཁྱོད་ཀྱིས་ཤོད་ད་ཟེར་རྒྱུ་ན། ད་ལྟ་ཚོར་བ་གི་མྱོང་རྒྱུ་མ་གཏོགས་ཁ་གི་བཤད་དགོས་ན་གཉིས་ཀ་མངར་མོ་ཡིན་ནོ་མ་གཏོགས་མངར་སུ་འདྲ་ནི་མ་རེད། ད་ར་ཁ་གི་བཤད་རྒྱུ་དེ་དཀའ་མོ་ཟིག་ཡིན་ནི། ད་ག་ད་བསོད་ནམས་ཞེས་པ་འདི་ལ་ར་འགྲེལ་བཤད་ཟིག་རྒྱག་དགོས་ན་ཆི་ཟིག་རེད་ཟེར་རྒྱུ་ན། ལེགས་བྱས་གི་དགེ་བ་སྤྱད་པའི་འབྲས་བུ་ཟིག་གི་མྱིང་ང་ད་བསོད་ནམས་ཟེར་ཁ་རེད་ཟེར་རྒྱུ། ཨོ་དེ་མོ་ཟིག་མ་གཏོགས་ད་ཁེ་རེ་འདི་རྒྱུ་མེད་གི། ད་ག་ད་བསོད་ནམས་དུ་བསགས་ནོའི་ཚོགས་དེ་ཁ་ཚང་བོ། ཁོའི་བསོད་ནམས་འདི་མོ་ཟིག་དགེ་བ་འདི་མོ་ཟིག་བསྒྲུབས་བཏང་ནོ། ཨོ་དེའི་ཚོགས་དེ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསྔོ་དགོས་ནོ་འདི། བཅོམ་ལྡན་ཁྱོད་ཀྱིས་གང་གསུངས་པ། དེ་གཞན་བསྟན་བཅོས་ལས་མ་བཤད། བཅོམ་ལྡན་འདས་དེ་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ། ཆོས་འདི་ཡིས་གསུངས་ཡོད་གི་མ་གཏོགས། གཞན་ཕྱི་རོལ་པ་དང་མུ་སྟེགས་ལ་སོགས་པ་བསྟན་བཅོས་ཀྱི་ནང་ན་འདི་ཡིས་བཤད་ནི་མེད་གི། དེ་ག་ད་ཆི་ཟིག་རེད། ཁྱོད་ཁྱད་པར་དུ་འཕགས་པ་ཟིག་རེད། དེ་ཡང་བསྟོད་པ་ཡིན་ནི་རེད། འུ་ཆོ་འདི་གང་གི་སྟེང་ན་ཡིན་ན་ཡོད་ནི་རེད། ད་དཔེ་འཇོག་རྒྱུ་ན་གྲོང་བ་ཕོ་མོ་ཟིག་གི་འུ་ཆོའི་གོ་འདོན་ཟིག་ཡིན་ན་ར་ཡོད་ནི་རེད། ད་གོ་འདོན་ཟིག་གི་ཕྱི་སོ་ནས་ཚར་ཁ་ར་ཆི་ཟིག་གོ་ནི་རེད་ཟེར་རྒྱུ་ན། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ་ཟེར་ཁ་ར་འདྲ། ཡང་ན་དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར་ནས་ཟེར་རྒྱུ་དེ་མོ་ཡོད་ག། ཨོ་ཡ། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་ཟེར་ཁ་ར་འདྲ། འདི་ལྟ་བུ་མ་ཎི་ལ་སོགས་པ་བཏོན་ནས་བསྔོ་བ་ཡིན་ནི་རེད་མོ་ར། འདི་ཁ་ཚང་བོ་ནང་པ་སངས་རྒྱས་པ་གི་ཁྱད་ཆོས་ཟིག་ཡིན་ནི། དེས་མཚོན་པའི་བསྟན་བཅོས་བརྩམས་ན་ར། དེ་དང་མཚུངས་པའི་ཆི་ཟིག་རེད་ཟེར་རྒྱུ་ན་དགེ་བ་བསྔོ་རྒྱུ་དེ་ཡོད་ནི་རེད། ད་འུ་ཆོ་འདིའི་ནང་ནས་ར་བྱ་དེ་བ་ཡོང་ནི་རེད་མ་གཏོགས། ཁ་སང་ཟེར་གོ་ནོ། ཨ་ལགས་ཤ་གི་འཆད་རྩོད་རྩོད་གསུམ་གི་རྣམ་གཞག་ཁ་ཚང་བོ་འདི་ཡ་རྒྱུ་ན་མགོ་ན་མཆོད་བརྗོད། མཇུག་ན་ད་གི་ཆི་ཟིག་རེད་ཟེར་རྒྱུ་ན་འུ་ཆོའི་བསྔོ་བ་འདི་ལ་སོགས་པ་ཁ་ཚང་བོ་ཡོད་ནི། དེ་མོ་ཟིག་ཡིན་ནི་རེད། འདི་དག་པོ་འདི་ད་ནང་པ་སངས་རྒྱས་པ་གི་ཁྱད་ཆོས་རེད། འདི་ལྟ་བུ་ཡིན་རྒྱུ་ན་འུ་ཆོའི་སློབ་མ་རང་མཚམས་སྦྱོར་ཡིན་ན་མི་ཆོག་རྒྱུ་མེད་གི་རེད་ཡ། ཤིས་བརྗོད་ཕྱག་བྱ་ངོ་བོ་ངེས་བསྟན། འདི་ཆོ་བོ་ཆི་ཟིག་རེད་ཟེར་རྒྱུ་ན་ཕྱི་རོལ་པ་དང་ནང་པ་བ་གཉིས་ཀའི་ཐུན་མོང་རེད། འདི་ར་དགེ་བ་བསྔོ་རྒྱུ་འདི་འུ་ཆོའི་ད་གི་ནང་པ་སངས་རྒྱས་པ་གི་ཁྱད་ཆོས་ཟིག་རེད་ཟེར་རྒྱུ་ན། དེ་ཡིན་ནི་རེད། ད་རྫུན་བཤད་དོན་ནི་མ་རེད། དེ་ཁོ་ཐག་ཡིན་ནི་རེད། ད་སྒྲུབ་དུས་ར་ཁྱད་པར་འཕགས་བསྟོད་ཀྱི་ཚིག་དྲངས་ངེས་དེ་ཡིས་སྒྲུབ་ནི་རེད། ཨ་ལགས་ཤ་གི་དེ་ཡིས་སྒྲུབ་ནི་རེད། ད་ཁ་ར་ཟེར། ད་ག་ད་དེའི་འཕྲོ་མ་བོ་རེད། དེ་ལ་ཤིས་བརྗོད་ཀྱི་དགོས་པ་ནི་རང་ལ་དངོས་གྲུབ་འབྱུང་བའི་ཆེད་དང་། ཕྱག་བྱ་བའི་དགོས་པ་ནི་བར་ཆད་མི་འབྱུང་བའི་ཆེད་དུའོ། ད་འདི་ཆུ་བོ་ཁ་ཁ་ཡི་བཏང་ནོ་མ། དོན་དམ་པའི་ཆུ་བོ་ཤིས་བརྗོད་ཡིན་ན་ར་ཆི་ཟིག་རེད་ཟེར་རྒྱུ་ན། དངོས་གྲུབ་འབྱུང་བའི་ཆེད་ད་ཡིན་ནི་རེད། ད་བར་ཆད་མི་འབྱུང་བའི་ཆེད་ད་ཡིན་ནི་རེད། ཕྱག་བྱས་ན་ར་ཨ་ན་མ་ན་རེད། དངོས་གྲུབ་འབྱུང་བའི་ཆེད་ད་ཡིན་ནི་རེད། ད་བར་ཆད་མི་འབྱུང་བའི་ཆེད་ད་ཡིན་ནི་རེད། དེ་ན་འབྱུང་རྒྱུའི་དངོས་གྲུབ་དག་པོ་ཆི་ཟིག་ཡིན་ནི་རེད་དེ་ཟེར་རྒྱུ་ཟིག་གི། ད་དངོས་གྲུབ་དེ་ལ་མཆོག་གི་དངོས་གྲུབ། ཐུན་མོང་གི་དངོས་གྲུབ། དེ་མོ་ཟིག་སངས་རྒྱས་ཀྱི་ཆོས་གཞུང་སོགས་ཡིན་རྒྱུ་ན། དེ་ཁེ་རེ་ཁེ་རེ་འདི་ཡོད་ནི་རེད། མཆོག་གི་དངོས་གྲུབ་ཟེར་རྒྱུ་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་རེད་གོ་ག། སངས་རྒྱས་རྒྱུ། རང་ཉིད་སངས་རྒྱས་རྒྱུ་དེ་མྱིང་ང་མཆོག་གི་དངོས་གྲུབ་ཟེར་ནི། ད་ཆུ་བོ་ད་གི་འདི་ཐུན་མོང་མ་ཡིན་པའི་དངོས་གྲུབ་དེ་མྱིང་ང་ད་ར་ཟེར་གི། ད་གི་ཐུན་མོང་བའི་དངོས་གྲུབ་ལ་ད་དངོས་གྲུབ་བརྒྱད་ཟེར་རྒྱུ་དེ་མོ་བརྩི་སྲོལ་ཡོད་གི། ད་དཔེར་འཇོག་རྒྱུ་ན་འུ་ཆོའི་རྩ་མོ་ཡི། འུ་ཆོའི་སློབ་མ་ལྟ་བུ། འུ་ཆོ་བོ་རང་ཉིད་ལྟ་བུ། འདི་མོ་ཡ་ད་གི་དངོས་གྲུབ་ཟེར་རྒྱུ་དེ་འགྲེལ་བཤད་ཟིག་རྒྱག་དགོས་རྒྱུ་ན། དཔེར་ན་དངོས་གྲུབ་ཆི་ཟིག་འབྱུང་དགོས་ནི་རེད་ཟེར་རྒྱུ་ན། སློབ་མ་ཟིག་གི་ཡི་གེ་སློབ་དགོས་རྒྱུ་ཟིག་གི། ཡི་གེ་ཤེས་ག་འཇུག་ཐུབ་ན་ད་ར་དངོས་གྲུབ་རེད་མོ་རེད། ད་ར་དངོས་གྲུབ་ཟིག་ག་གོ་བ་བླངས་ན་མི་ཆོག་རྒྱུ་ཡོད་ནི་མ་རེད། གོ་གི། དངོས་གྲུབ་ཞེས་པ་དེ་མོ་ཟིག་ག་གོ་བ་བླངས་ན་ཕལ་ཆེར་ཆོག་ག་རེད་འདྲ་ཟེར། དེ་ན་ད་ཤིས་བརྗོད་ཡིན་ནོ་འདི་ཁོ་ན་གི་དངོས་གྲུབ་འབྱུང་ནི། ཕྱག་བྱས་ཚིག་གི་དངོས་གྲུབ་མི་འབྱུང་ནི་དེ་མོ་ཟིག་མ་རེད་གོ། འོ་ད་ཁ་ཁ་ཡི་བཤད་མི་ཉན་གི། ད་དཔེར་འཇོག་རྒྱུ་ན་ད་གཉིས་ཀ་གང་ཡིན་ན་ར། ད་ཤིས་བརྗོད་ཡིན་ན་ར་དངོས་གྲུབ་འབྱུང་རྒྱུ་གི་ནུས་པ་ར་ཡོད་གི། ད་བར་ཆད་མི་འབྱུང་རྒྱུའི་ནུས་པ་ར་ཡོད། ཕྱག་བྱས་ནོ་འདི་བར་ཆད་མི་འབྱུང་བའི་ཆེད་ཡིན་ཟེར། ད་ངོ་མ་ཕལ་ཆེར་ཡིན་ན་ཐང་རྒྱུ་རེད། ད་དཔེར་འཇོག་རྒྱུ་ན་རྩོམ་པ་མཐར་ཕྱིན་རྒྱུ། བར་ཆད་མི་འབྱུང་རྒྱུ་འདི་མོ་གི་ཆེད། བར་ཆད་མང་ང་ཡོང་རྒྱུ་ཡོད་གི་མོ། ད་དཔེར་འཇོག་རྒྱུ་ན་བསྟན་བཅོས་རྩོམ་རྒྱུ་ན་ར་བསྟན་བཅོས་དེ་སྔ་མ་མི་ཕྱིན་ན། དཔེར་འཇོག་རྒྱུ་ན་བསྟན་བཅོས་རྣམ་དག་ཡ་མཚན་ཡིན་ན་ར། དེ་བར་ནས་ཆི་ཟིག་རེད་ཟེར་རྒྱུ་ན་བར་ཆད་མང་ང་བྱུང་བས། ཡང་ན་རྩོམ་པ་པོ་དེ་ན་གཏོང་རྒྱུ་ནི་འདྲ། ཡང་ན་རྩོམ་པ་པོ་དེ་ཁོམ་པ་མེད་རྒྱུ་ནི་འདྲ། ཡང་ན་རྩོམ་པ་པོ་དེ་གཤེགས་འཇོག་རྒྱུ་ནི་འདྲ། དེ་མོ་ཆི་ཟིག་རེད་ཟེར་རྒྱུ་ན་བསྟན་བཅོས་དེ་རྩོམ་འཕྲོ་ཡི་ལུས་འཇོག་རྒྱུ་གི་རེད། དེ་ཡིན་རྒྱུ་ན་དེ་བར་ཆད་འབྱུང་དང་། དེ་ན་ད་བར་ཆད་དེ་མི་འབྱུང་རྒྱུ་ཆི་ཟིག་རེད། རང་རང་ང་ནུས་པ་མེད་ན་ལྷག་པའི་ལྷ་ཕྱག་འཚལ་ཚིག་གི་དེ་ནུས་པ་དེ་ཡོད་ནི་རེད། ད་ག་ད་ཆུ་བོ་ད་གི་རྗེ་རིན་པོ་ཆེ་གི་ར་བརྩམས་བརྩམས་གཉིས་ཀྱི་མགོ་ན་ ཆི་ཟིག་ཟེར་གྱི་ན་ཨ་ཅུ། འཇམ་དབྱངས་ང་ད་གི་ཕྱག་འཚལ་བ་ནི། འོ་དེ་མོ་མང་གི་མོ་རེད། འཇིགས་པ་གཞོན་ནུ་གྱུར་པ་ལ་ཕྱག་འཚལ་ལོ་ཟེར་གོ་ནི། སྨྲ་བའི་དབང་ཕྱུག་ལ་ཕྱག་འཚལ་ལོ་ཟེར་གོ་ནི། ན་མོ་མ་ཛུ་ཤྲཱི་ཡེ་ཟེར་གོ་ནི། དེ་ཁ་ཚང་བོ་རྗེ་བཙུན་འཇམ་པའི་དབྱངས་ཕྱག་འཚལ་ནི། རྗེ་བཙུན་འཇམ་པའི་དབྱངས་དེ་ལྷག་པའི་ལྷ་ཡིན་ནི་རེད། ད་རྗེ་རིན་པོ་ཆེ་གི་ཨ་ཅུ་སྟོང་ཉིད་ཀྱི་ལྟ་བ་ལྟར་ཧར་འདེད་རྒྱུ་ན་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་གཟིགས་དེ་ཡིས་ད་དངོས་སུ་རྟོགས་ནི་དེ་ཟེར་གོ་ནི། རྗེ་རིན་པོ་ཆེ་གི་རྟོགས་བརྗོད་དེ་སུ་བཤད་སྲོལ་ན་དེ་ཡིས་རྟོགས་ནི་དེ་ཟེར་གོ་ནི། ད་ག་ད་ཨ་ཅུ་ཆི་ཟིག་རེད་ཟེར་གྱི་ན། འདི་ནས་བཤད་གོ་ནོ་གི་ཕྱག་བྱ་བའི་དགོས་པ་བར་ཆད་མི་འབྱུང་བའི་ཆེད་ཡིན་ཟེར་གོ་ནོ་དེ་རེད། ད་ཕྱག་བྱ་བའི་ཡུལ་ལ་གཉིས་ཏེ། དེ་ན་ཕྱག་འཚལ་ས་བོ་དེ་ཕྱག་ཆི་ཟིག་ག་འཚལ་དགོ་ནི་རེད། གང་ང་འཚལ་དགོ་ནི་རེད་ཟེར་གྱི་ན་དེ་ཡུལ་གཉིས་ཡོད་གི་ཟེར། ཆོས་ལ་ཡིད་ཆེས་པ་ལ་བརྟེན་ནས་རྩ་བ་ཆོས་གསུང་བ་བོ་སྟོན་པ་དང་། དོན་ལ་ཡིད་ཆེས་པ་ལ་བརྟེན་ནས་ཆོས་ཀྱི་དོན་སྟོན་པའི་སློབ་དཔོན་དག་ལ་ཕྱག་བྱ་བར་གཏན་ལ་དབབ་པ་བསྡུ་བ་ལས་བཤད་པ་ལྟར། ད་གཏན་ལ་དབབ་པ་བསྡུ་བ་ཨ་ཅུ་ཁ་སང་བཤད་རྒྱུ་ཐོགས་མེད་ཀྱི་གསུང་དེ་ཡིན་ཐལ་མོ། ཐོགས་མེད་སྐུ་མཆེད་གཉིས་དེ་ཤི་ག་ཅིག་གོ། རྫ་འདི་ག་ནི་ཨ་ཅུ་ན་ནང་རིན་པོ་ཆེ་གསུམ་གྱི་གཏམ་གྱི་སྦྱོར་བ་དེ་ཁྲིད་དུས་ར་མང་བཤད་ནི་འདི། རྣམ་པ་གཉིས་ཀྱིས་ཆི་ཟེར་ལྟ་གྲུབ་ཀྱི་ཆ་ནས་མི་མཐུན་གི། དབྱིག་གཉེན་གྱི་ཡར་ཟིག་ག་ཐོགས་མེད་ཁས་ལེན་ནི་མ་རེད་གོ་ག། ཧར་འདི་ཅི་ན་མང་ང་དེ་མི་བཤད་སྲོལ་ར་ཡོད་གི། ཐོགས་མེད་སེམས་ཙམ་པའི་གྲུབ་མཐའ་དུ་བཟུང་བས་དེ་ཡི་འདུག་བྱེད་པོའི་རྒྱུ་མཚན་འདྲ་ཆི་ཟིག་གི་རེད་ཟེར་གྱི་ན་ཁུར་གི་གཅུང་དེ་དབྱིག་གཉེན་དུ་འདུལ་རྒྱུའི་ཆེད་དུ། དེ་ག་ད་གི་དེ་ཡི་བཞུགས་ནི་རེད་ཟེར་གྱི་དེ་མོ་མང་ང་ཡོད་གི། དེ་ག་ད་དེ་ཆི་གི་ད་གི་ཤེས་དགོས་ཀྱི་ཟེར། དེ་ད་གི་འདི་ཡིན་ད། དེ་ག་ད་གཏན་ལ་དབབ་པ་བསྡུ་བ། ཐོགས་མེད་ཀྱི་གསུང་རྒྱུན་དེ་ན་ཆི་ཟིག་ཡོད་གི་ཟེར་གྱི་ན། ད་ཨ་ཆུ་ད་གི། བཤད་པ་ལྟར་དང་པོ་ཐུབ་པ་སངས་རྒྱས་དང་དེའི་འོག་ཏུ་དངོས་བརྒྱུད་ཀྱི་བླ་མ་རྣམས་ལ་ཕྱག་འབུལ་དགོས་སོ་ཟེར། ད་སྤྱིར་གི་ཨ་ཆུ་ད་གི། བླ་མ་མེད་པའི་གོང་རོལ་ན་སངས་རྒྱས་བྱ་བའི་མིང་ཡང་མེད་དེ་ཟེར་གོ་གི་མོ་རེད། བསྐལ་པ་སྟོང་གི་སངས་རྒྱས་ཀྱང་བླ་མ་དག་ལ་བརྟེན་ནས་བྱུང་དེ་ཟེར་གོ་གི་རེད། བླ་མ་དེ་ཡུལ་གཉན་པོ་ཡིན། དེ་ཡིན་ན་ག་ད་ཨ་ཆུ་སྐྱབས་འགྲོ་ཡིན་ན་རང་གོ་ཆི་ཟེར་ཟེར་གྱི་ན་བླ་མ་ལ་སྐྱབས་སུ་མཆིའོ་ཟེར། ད་གསང་སྔགས་ཀྱི་ལུགས་ཀྱི་སྐྱབས་འགྲོ་རེད། གསང་སྔགས་ཡིན་གྱི་ན་བླ་མ་ཧན་ན་སྤྱིར་གི་བླ་མ་དེ་ཆི་ཟེར་ཟེར་གྱི་ན་ཨ་ཆུ་མེད་སོང་དུས་གི་ནི་སངས་རྒྱས་ཟེར་གྱི་ཟིག་ཡོད་ནི་མ་རེད་གོ་ག། བླ་མ་ཟེར་གོ་ནོ་དེ་ཆི་ཟེར་རང་གི་བླ་མ་དེ་གསང་སྔགས་ཀྱི་ཐ་སོ་ཡིན་གྱི་ན་ཆི་ཟིག་ཡ་ཆུ་འདང་རྒྱག་དགོས་ནི་རེད་ཟེར་གྱི་ན་སླ་མོ་སླ་མོ་ཟིག་བཤད་འཇོག་རྒྱུ་ན། སངས་རྒྱས་དེ་རང་གི་དགེ་རྒན་གྱི་རྣམ་པ་ཡིས་ཁོ་ཆོས་སྟོན་དགོས་ནི་བསམ་མི་དེ་འདུ་ཤེས་དུ་འཇོག་དགོས་ནི་རེད་གོ་ག། དོན་དམ་པའི་སངས་རྒྱས་དང་ངོ་བོ་དབྱེར་མེད་ཡིན་ངི་དགེ་རྒན་འདི། ད་སངས་རྒྱས་ངོ་མ་བོ་ཡིན་འདི་ར་ང་སྐུ་ལུས་ནང་གི་འདི་མི་ཟིག་མ་དག་ནི། དེ་ག་ད་ཆི་ཟེར་ཟེར་གྱི་ན་ང་ལམ་འདི་སྟོན་དགོས་ནི་བསམ་མི། གསང་སྔགས་ཀྱི་ཐ་སོ་ཡིན་གྱི་ན་དེ་ཡིན་མོ་ཡ་འདི་དགོས། གསང་སྔགས་ཡིན་གྱི་ན་བླ་མ་འདི་གཙོ་བོ་ཡིན་ནི་རེད། དེའི་རྒྱུ་མཚན་གྱིས་ད་བླ་མ་འདི་མགོ་བཞག་གོ་ནི། མདོ་ཕྱོགས་ཡིན་གྱི་ན་ད་གོང་ནས་བཤད་གོ་ནོ་ཆོས་འདི་གསུང་ནོ་འདི་སངས་རྒྱས་རེད་ཡ། ཆོས་ཀྱི་ཕུང་པོ་84000་འདི་སྤྱིར་གི་ཆི་ཟེར་ཟེར་གྱི་ན་སངས་རྒྱས་ཤཱཀྱ་ཐུབ་པ་དེ་ཨ་ཆུ་དད་པ་ཡེད་གོ་ས་བོ་བོད་བརྒྱུད་ནང་བསྟན་ཡིན་ན་ར་འདྲ་རྒྱ་བརྒྱུད་ནང་བསྟན་ཡིན་ན་ར་འདྲ་འདིའི་མགོ་ཁུངས་འདི་ནང་པ་སངས་རྒྱས་པ་རེད། ནང་པ་སངས་རྒྱས་པ་གི་མགོ་ཁུངས་འདི་སུས་འདི་ཡིན་ནི་རེད་ཟེར་གྱི་ན་སྟོན་པ་ཤཱཀྱ་ཐུབ་པ་དེ་རྒྱ་གར་གི་རྒྱལ་བུ་ཟིག་གི་སྡུག་བསྔལ་གི་དོན་གཟིགས་གིས་ཐོག་མ་མུ་སྟེགས་པ་གི་སློབ་དཔོན་མང་ང་བསྟེན། དེ་ཡི་ད་དེ་མཐར་ང་ཆི་ཟེར་ཟེར་གྱི་ན། ཟབ་ཞི་སྤྲོས་བྲལ་ད་གི་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་མཐོང་། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ཚལ་དུ་གནས་པར་བྱ་ཟེར། ཐོག་མ་སྟོན་རྒྱུ་མིན་ཟེར། འདི་མོ་གི་ད་གི་ཆོས་ཡ་མཚན་ཟིག་ཁོས་རྙེད་དོ་ད་ར། ད་ནགས་གི་ནང་ནས་འདུག་རྒྱུ་མི་ཤེས་ནི་མེད་གི། ཆོས་སྟོན་པའི་རྣམ་ཐར་ཚང་མ་གི་ནང་ན་ཡོད་གི་མོ་རེད། འདི་གོ་དོན་ནི། འདི་ཡི་སྟེང་ཡི་ད་ཐོག་མ་འཁོར་ལྔ་སྡེ། དེ་ཆོས་བསྟན། དེ་གི་ད་ཆི་ཟེར་ཟེར་གྱི་ན་དང་པོ་བདེན་བཞིའི་ཆོས་འཁོར་དུ་བསྐོར། དེ་གི་བར་དུ་མཚན་ཉིད་མེད་པའི་ཆོས་འཁོར། ཐ་མར་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཏེ་ཆོས་འཁོར་རིམ་པ་གསུམ་བསྐོར་ནོ་འདི་སྟོན་པ་སངས་རྒྱས་ཡིན་ནོ་གི། སྟོན་པ་སངས་རྒྱས་འདི་ཐུགས་རྗེ་ཆེ་ནོའི་རྒྱུ་མཚན་གི་སངས་རྒྱས་ལ་ཕྱག་འཚལ་ལོ། ཅིག་དེ་མགོ་བཞག་ནི་རེད་གོ་ག། དཔེར་འཇོག་རྒྱུ་ན། རྒྱ་གར་གི་བསྟན་བཅོས་མང་ཆེ་བ་གི་མགོ་ན་མདོ་ཕྱོགས་གི་མང་ཆེ་བ་གི་མགོ་ན་སངས་རྒྱས་ལ་ཕྱག་འཚལ་ལོ་ཞེས་པ་དེ་ཡོད་ནི་རེད། དེ་ག་ད་ཅིག་ད་གོང་ནས་བཤད་གོ་ནོ་བླ་མ་ལ་ཕྱག་འཚལ་རྒྱུ་པོ་དེ་དེ་གཉིས་གོ་རིམ་དེ་ཆི་ཟིག་གི་མ་འདྲ་ནི་རེད། ལ་ལ་ཟིག་ག་སངས་རྒྱས་ལ་ཕྱག་འཚལ་ལོ་ཟེར་ཡོད་གི། ལ་ལ་ན་བླ་མ་ལ་ཕྱག་འཚལ་ལོ་ཟེར་ཡོད་གི། དེ་ཆི་ཟིག་གི་ཡིན་ནི་རེད་ཟེར་རྒྱུ་ན། བླ་མ་ལ་ཕྱག་འཚལ་རྒྱུ་འདི་གསང་བ་སྔགས་ཀྱི་ཐུན་མོང་མ་ཡིན་པའི་ལུགས་རེད་གོ་ག། གསང་སྔགས་གི་དེའི་ནང་ནས་ད་བླ་མ་ཕན་ཆད་གི་སངས་རྒྱས་གཅིག་ག་ཡོད་ནི་མ་རེད། རང་གི་བླ་མ་དེ་སངས་རྒྱས་ཡིན་ནི་རེད། དེའི་རྒྱུ་མཚན་གི་ད་རྡོ་རྗེ་སློབ་དཔོན་དེ་སངས་རྒྱས་དངོས་གི་འདུ་ཤེས་འཇོག་དགོས་ནི་རེད། དེ་མ་བཞག་ན་ཆི་ཟིག་རེད། སྔགས་གི་དམ་ཚིག་གི་ནང་ནས་དམྱལ་བ་སྐྱེ་མི་སྐྱེ་ར་ཐེ་ཚོམ་ཡིན་ནི་མ་རེད་གོ་ག། དེ་གི་ད་ཆི་ཡིན་ན་དབང་དེ་ལྟར་ཉན་རྒྱུ་ཟིག་མིན་ཟེར་གོ་ནོ། བླ་མ་དེ་ར་བརྟག་དགོས་ཟེར་གོ་ནོ། སྔ་ན་ཨ་ཆོ་ད་གི་བོད་གི་ལོ་རྒྱུས་མང་ང་གི་ནང་ན་གསང་སྔགས་འདི་འདི་ཁྲོམ་དབང་ཡེ་ཉན་རྒྱུ་ཟིག་མིན་ཟེར། ད་ཨ་ཆོ་ཁྲོམ་དབང་ཟེར་གོ་ནོ་འདི་དུས་འཁོར་དབང་ཆེན་གནང་གོ་གི་ཟེར་དུས་ད་ཡོད་མི་གཉིས་ཀ་བརྒྱུགས་སོང་ཟིག་མོ་རེད། དེ་སྔ་ན་གསང་སྔགས་ཟེར་གོ་ནོ་འདི་ཆིག་རྒྱུད་ཡེ་ཁེ་རི་ཁེ་རི་གནང་རྒྱུ་དེ་མོ་ཟེར་ནི་བཀའ་དོག་ནི་རེད། རིམ་གྱིས་ཁྲོམ་དབང་གི་ལོག་སོང་ནི་རེད། དེ་ཡིན་ན་ཆི་ཟེར་ཟེར་རྒྱུ་ན་དམ་ཚིག་འདི་ཨ་ཆོ་ཆི་ཟེར་ཟེར་རྒྱུ་ན་སྲུང་རྒྱུ་དཀའ་ནི། དེ་གི་ད་དམ་ཚིག་འདི་སྲུང་མ་ཐུབ་ན་དམྱལ་བ་སྐྱེ་ནི། དེ་མོ་ཡིན་ནི་གི་རེད། དེ་ག་ད་ཨ་ཆོ་ས་སྐྱ་པཎ་ཆེན་ན་ར་སྔ་ན་བཟོད་པ་རིང་མོ་ར་དེ་ཟེར་ནི་རེད་ཟེར་གོ་གི་མོ། བཟོད་པ་རིང་མོ་ཟེར་ས་སྐྱ་པཎ་ཆེན་ན་དེ་མོ་གི་ད་གི་གྲུབ་ཐོབ་མ་ཟིག་ག་སྐུ་སྲུང་ཟིག་ཡོད་ཟེར་གོ་ནི་རེད། དེ་ཡིན་དུས་ས་སྐྱ་པཎ་ཆེན་ཨ་ཆོ་ཧོར་གོ་དན་རྒྱལ་པོ་གི་གདན་དྲངས་ངས་ལིང་གྲུ་གི་ས་ཆ་དེང་སང་གི་ཨ་ཆོ་བོད་ཡུལ་གི་ས་ཆ་ འདས་སོང་བས་དེ་ཡུལ་ད་སྡོད་དུས་བཟོད་པ་རིང་མོ་འདི་གྲུབ་ཐོབ་མ་ཟིག་ཡིན་དགོ་གི། ད་མཐའ་རིང་མཐའ་ནས་ཨ་ཆོ་གི་ད་གི་རྐང་ཐང་ང་ཡོང་བས། དེ་ཡི་ས་སྐྱ་པཎ་ཆེན་ན་མཇལ་ནས་ཅིག་ཡོང་དུས། ས་སྐྱ་པཎ་ཆེན་གི་དེ་ཟེར་ནི་རེད་ཟེར་གོ་གི་མོ། བཟོད་པ་རིང་མོ་བྱོན་ལགས་སམ། ཁྱི་རྒན་འཇམ་པ་བཅག་ལགས་སམ། ས་ཁར་རྗེས་ཀྱིས་གང་ལགས་སམ་ཟེར། ད་ཕྱག་ནས་འགྲོ་རྒྱུ་རེད། འོ་ཡ་བཟོད་པ་རིང་མོ་ཁྱོད་དེ་ཡི་བ་ཡོང་ནས་ཟེར། ད་ས་ཐོག་ཐང་ན་རྗེས་གི་གང་རྐང་རྗེས་གི་གང་ངས་ཁྱོད་དེ་མི་ཐག་རིང་ཟིན་ནས། ད་གི་ད་ལམ་རིག་ལམ་ནས་སྟེང་ང་ཆུ་བརྒྱུགས་ན་ར་ཁྱི་གི་འཇམ་པ་བཅག་དེ་ཡི་ཁྱོད་ཡོང་ནི་ཨེ་ཡིན་ཟེར་དུས་ཕྱིར་ར་ཟེར། ས་སྐྱ་པཎ་ཆེན་བྱོན་ལགས་སམ། དབང་རྡོ་རྗེ་འཕྲེང་བ་གནང་ལགས་སམ། དམ་ཉམས་ཀྱི་ས་ཁ་གང་ལགས་སམ། དམྱལ་བའི་གཏིང་རྡོ་བྱས་ལགས་སམ་ཟེར་ནས། ཧར་འདི་རྒྱུ་ན་དེ་རེད། ད་དམ་ཚིག་སྲུང་ཐུབ་ནི་ཡོད་རྒྱུ་མ་རེད། རྡོ་རྗེ་འཕྲེང་བ་གནང་དུས་ད་སོ་ད། སློབ་དཔོན་འདི་ར་ད་གི་སློབ་མ་གཉིས་ཀ་དམྱལ་བ་གི་གཏིང་རྡོ་བཞག་ཡོད་རྒྱུ་རེད། དེ་ཡི་ཤག་རྒྱབ་ནི་རེད། ཨ་ཆོ་དེ་མི་ཟེར་གོ་ནི་རེད། དེ་ཡི་ད་གི་བཤད་རྒྱུ་ཡོད་ནི་རེད། དེ་ཁ་ཚང་གི་རྒྱུ་མཚན་དེ་གང་ང་ཐུག་གོ་ནི་རེད་ཟེར་གྱི་ན། གསང་སྔགས་ཀྱི་དབང་དེ་དེ་ཞུས་བཏང་ན་བླ་མ་དག་ཞིག་གི་གཉན་པོ་ཡིན་ནི་རེད། ཡིན་ད་མིན་ད་བརྩི་དགོས་ཀྱི། འོ་དེ་མོ་ཡིན་ནི་རེད། དེ་ག་ད་དེའི་རྒྱུ་མཚན་དེ་ད་བླ་མ་མཆོད་པའི་ནང་ན་ཨ་ཆོ་མང་ཡོད་ནི་རེད། ད་ཨ་ཆོ་འདི་གི་ད་གི་མང་འཇོག་གི་མ་གཏོགས་ཆི་ཟིག་རེད་ཟེར་གྱི་ན། གསང་བ་སྔགས་ཀྱི་བླ་མ་ཆི་མོ་ཟིག་ཡིན། མདོ་ཕྱོགས་ཀྱི་བླ་མ་ཆི་མོ་ཟིག་ཡིན། འོ་འདི་རིགས་འདིའི་བླ་མ་གི་མཚན་ཉིད། འོ་དེ་རིགས་དེ་གསལ་བོ་ཡོད་ནི་རེད། དེ་ག་ད་ཅིག་རང་ཨ་ཆོ་དེང་སང་གི་དགེ་རྒན་ཅན་པོ་འདི་གསང་བ་སྔགས་ཀྱི་བླ་མ་མ་རེད་གོ་ག་འོ་དེ་ཨ་ཆོ་ད་གི་འདི་གོ་ནི་རེད། དེ་ད་གི་གོ་དགོས་ནི་རེད། ད་རང་བླ་མ་ཡ་ཆོ་བཞག་ན་ཆོག་ནི་རེད། ང་དེ་ཆོག་ནི་རེད་ད། དེ་དེ་མི་ཞིག་གསང་བ་སྔགས་ཀྱི་དབང་ལ་སོགས་པ་ཞུ་བ། དེ་མོ་གི་བླ་མ་མ་རེད། དེ་ག་ད་ཆོ་མགོ་ད་གི་འདི་ཡ་དུས་ར་སྔོན་གི་མཁས་པ་ཚང་མ་གི་རྡོ་རྗེ་འཆང་ཟེར། དེ་འདོགས་གོ་ནོ་རྒྱུ་མཚན་ར་དེ་གི་རེད། དཔེར་འཇོག་རྒྱུ་ན་ཨ་ཆོ་རེབ་གོང་གི་འཇིགས་མེད་དམ་ཆོས་རྒྱ་མཚོ་མཁས་པ་ཆེན་པོ་རེད་མོ། རྫ་ནས་ཀིརྟི་ཚ་དང་འདི་ཚ་ཡོང་བའི་དབང་གནང་དེ་ཡིན་ན་གི་ད་མང་ཆེ་བ་གི་རེབ་གོང་ཚ་ད་དེ་མར་ནང་རྡོ་རྗེ་འཆང་མར་ནང་རྡོ་རྗེ་འཆང་ཟེར་གོ་ནོ་དེའི་རྒྱུ་མཚན་དེ་ཆི་ཟིག་གི་རེད་ཟེར་རྒྱུ་ན། དབང་གནང་ནོ་གི་བླ་མ་ཡིན་འདུག་དྲིན་ཆེ་བའི་བླ་མ་ཡིན་ནི། མཚན་གི་ར་དངོས་སུ་མི་འབོད་ད་རྡོ་རྗེ་འཆང་ཟེར་དེ་འབོད་དགོས་ནི། ད་ག་ད་ཨ་ཆོ་དགོན་པ་ཟིག་ཡིན་རྒྱུ་ན་ར་ཁུར་ཆེ་བོ་དགོན་འདི་ཁུར་ཆེ་བོ་དབང་གནང་ནི་བླ་མ་དེ་ཨ་ལགས་རྡོ་རྗེ་འཆང་གི་ཅིག་གསུང་གི་ཟེར་གོ་ནོ་དེ་ཁུར་ཀ་བཀའ་དྲིན་ཆེ་བ་དེ་དབང་གནང་ནི་བླ་མ་ཡིན་ནི། བླ་མ་བཟི་བཟི་གཉིས་ཀ་རྡོ་རྗེ་འཆང་ནི་མ་རེད་གོ་ག་ད་ཨ་ཆོ་ཤེས་དགོས་ནི་རེད། ད་ད་གི་དེའི་རྒྱུ་མཚན་དེ་ཤེས་དགོས་ནི་རེད། ད་ག་ད་ཕྱག་བྱ་རྒྱུ་དེ་ར་དེ་མོ་གི་རྒྱུ་མཚན་ཡོད། དེ་ལ་ཤིས་བརྗོད་ཀྱི་དགོས་པ་ནི་རང་ལ་དངོས་གྲུབ་འབྱུང་བའི་ཆེད་དང་། ཕྱག་བྱ་བའི་དགོས་པ་ནི་བར་ཆད་མི་འབྱུང་བའི་ཆེད་དུའོ། ཕྱག་བྱ་བའི་ཡུལ་ལ་གཉིས་ཏེ། ཆོས་ལ་ཡིད་ཆེས་པ་ལ་བརྟེན་ནས་རྩ་བ་ཆོས་གསུང་བ་པོ་སྟོན་པ་དང་། དོན་ལ་ཡིད་ཆེས་པ་ལ་བརྟེན་ནས་ཆོས་ཀྱི་དོན་སྟོན་པའི་སློབ་དཔོན་དག་ལ་ཕྱག་བྱ་བར་གཏན་ལ་དབབ་པ་བསྡུ་བ་ལས་བཤད་པ་ལྟར། དང་པོ་ཐུབ་པ་སངས་རྒྱས་དང་དེའི་འོག་ཏུ་དངོས་བརྒྱུད་ཀྱི་བླ་མ་རྣམས་ལ་ཕྱག་འབུལ་དགོས་སོ་ཟེར་ནི་རེད། ད་གཏན་ལ་དབབ་པ་བསྡུ་བ་ནས་གསུངས་སྲོལ་འདི་མདོ་ཕྱོགས་ཀྱི་གསུངས་སྲོལ་རེད་ཨ་གོ་གི། ཆོས་གསུང་བ་པོ་སངས་རྒྱས་སྔུན་ན་བཞག་དེའི་རྗེས་ནས་ཆི་ཟིག་རེད་ཟེར་རྒྱུ་ན་རང་གི་དངོས་བརྒྱུད་ཀྱི་བླ་མ་ཡ། དངོས་ཀྱི་བླ་མ་བརྒྱུད་པའི་བླ་མ་ཟེར་ནོ་དེ་ཤེས་ཐུབ་གི་མོ་རེད་ཨ། རང་རང་དངོས་སུ་དབང་ལ་སོགས་པ་གནང་གོ་ནོ་དེ་དངོས་ཀྱི་བླ་མ་རེད། དེ་གི་ད་དེའི་བླ་མ་དེ་རང་རང་བརྒྱུད་པའི་བླ་མ་རེད་ཨ་གོ་གི། དངོས་བརྒྱུད་ཀྱི་བླ་མ་ཟེར་ནོ་དེ་རེད། ཕྱག་དེ་ཡིན་འཚལ་དགོས་གི་ཟེར་ནི། མཆོད་བརྗོད་མ་བྱས་པ་ཡང་ཡོད་དེ་ཟེར་གོ་གི། མཆོད་བརྗོད་མ་བྱས་པ་ཆི་ཟིག་ཡོད་ནི་རེད་དེ་ཟེར་རྒྱུ་ཟིག་གི། དབུ་མའི་རྣམ་བཤད་དགོངས་པ་རབ་གསལ་ཡོད་གི་ཟེར་གོ་གི། མཆོད་བརྗོད་མ་བྱས་པ་གོ་ག་ཨོ་ཡ། དབུ་མའི་རྣམ་བཤད་དགོངས་པ་རབ་གསལ་ཡོད་གི། དབུ་མའི་རྣམ་བཤད་དགོངས་པ་རབ་གསལ་འདི་གོ། ཆི་ཟིག་ཡིན་ནི་རེད་ཟེར་རྒྱུ་ན་རྗེ་རིན་པོ་ཆེ་གི། ལྟ་བ་གི། ཨོ་ཡ། རྣམ་གཞག་སྟོན་བྱེད་གི་གཞུང་ཡིན་ནི་རེད་ཨ་གོ་གི། ལྟ་བའི་ལེགས་བཤད་ཆེན་པོ་ལྔ་ཟེར་གྱི་དེ་མོ་ཡོད་ནི་རེད་གོ་ག་དེའི་ནང་གི་ཁུར་ཟེར་དབུ་མའི་རྣམ་བཤད་དགོངས་པ་རབ་གསལ་ཟེར་གོ་ནོ། དབུ་མ་དབུ་མ་ཟེར་གོ་ནོ་དེ་ཆི་ཟིག་ཡིན་ནི་རེད་ཟེར་རྒྱུ་ན། དབུ་མ་འཇུག་པ་ཟེར་རྒྱུ་ཟོ་ག་དཔལ་ལྡན་ཟླ་བ་གྲགས་པ་གི། འདིའི་གོ་དོན་འདི་དབུ་མ་རྩ་ཤེས་ལྟ་བུ། དབུ་མ་ད་གི་ཨ་ཆོ་ད་གི་དབུ་མ་འཇུག་པ་ལྟ་བུ་དཔལ་ལྡན་ཟླ་བ་གི། འདི་མོ་གི་ད་གི་རྣམ་བཤད། དབུ་མ་འཇུག་པ་གི་རྣམ་བཤད་དགོངས་པ་རབ་གསལ་ཟེར་རྒྱུ། འདི་ད་གི་མཆོད་བརྗོད་མེད་གི་ཟེར་གོ། ད་འདི་གོང་ནས་ཨ་ཆོ་མཆོད་བརྗོད་བྱས་མེད་གི་ཟེར་གོ། ད་གི་ད་ཆི་ཟིག་རེད། བཤེས་སྤྲིང་ཟེར་གོ། བཤེས་སྤྲིང་ཟེར་གོ་ནོ། མགོན་པོ་ཀླུ་སྒྲུབ་ཀྱི་གསུང་རེད་ཡ། ཨོ་མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་བཤེས་སྤྲིང་ཟེར་རྒྱུ་པོ་ཆི་ཟིག་ཡ་ཟེར་ནི་རེད་ཟེར་རྒྱུ་ན་ཁུར་གི་མཛའ་བཤེས་ཟིག་ཡ། རྒྱ་གར་གྱི་རྒྱལ་པོ་བདེ་སྤྱོད་བཟང་པོ་ཟེར་རྒྱུ་ཟོ་ནོ། དེ་སྤྲིང་བ་དེ་ཡི་གེ་བསྐུར་ནོ་རྣམ་པ་ཡིས་སྤང་བླང་གི་རྣམ་གཞག་མང་ང་བསྟན་ནོ་གི་དེ་མྱིང་ང་བཤེས་སྤྲིང་ཟེར་ནི་རེད། བཤེས་སྤྲིང་ཟེར་རྒྱུ་པོ་དེ་རེད། མཆོད་བརྗོད་མེད་ཅིང་བཤད་པར་དམ་བཅའ་བ་ཡོད་པར་གསུངས་པ་ལྟ་བུ་ཟེར་གོ། དབུ་མའི་རྣམ་བཤད་དགོངས་པ་རབ་གསལ་གྱི་ནང་ན་འདི་ནི་དབུ་མའི་རྣམ་བཤད་དགོངས་པ་རབ་གསལ་དང་མཆོད་བརྗོད་མེད་གི་དེ་ཟེར་ནི་མིན་སོ་གོ། དབུ་མའི་རྣམ་བཤད་དགོངས་པ་རབ་གསལ་གྱི་ནང་ན་ཆི་ཟིག་གསུངས་ཡོད་གི་ཟེར་རྒྱུ་ན། བཤེས་སྤྲིང་ང་མཆོད་བརྗོད་མེད་གི་ཟེར་དེ་ཡིག་གསུངས་ཡོད་གི་ཟེར་གོ། དེ་ད་གི་སྒྲུབ་བྱེད་ད་དྲངས་ནོ་དེ་ཡིན་གོ། རྗེ་རིན་པོ་ཆེ་གི་དབུ་མའི་རྣམ་བཤད་དགོངས་པ་རབ་གསལ་གྱི་ནང་ན། ཆུ་བོ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་ནས་བཤེས་སྤྲིང་ང་མཆོད་བརྗོད་མེད་གི་ད་ར་བཤད་པར་དམ་བཅའ་བ་ཡོད་གི་ཟེར་གསུངས་ཡོད་གི་ཟེར་གོ། རྗེ་ཙོང་ཁ་པ་གི། དེ་ད་གི་ཨ་ལགས་ཤ་གི་དྲངས་ནོ་དེ་རེད། གཞན་དེ་འདྲ་ཡང་མང་ངོ་ཟེར། གཞན་དེ་མོ་ལྟ་བུ་མང་གི་ཟེར། ད་འདི་གི་དཔེ་མཚོན་ཙམ་མ་བཤེས་སྤྲིང་དྲངས་བཏང་ནོ། བཤེས་སྤྲིང་ང་ད་གི་མཆོད་བརྗོད་མེད་ནོ་དེ་སྒྲུབ་བྱེད་ད་རྗེ་རིན་པོ་ཆེ་གི་གསུང་དབུ་མའི་རྣམ་བཤད་དགོངས་པ་རབ་གསལ་དེ་དྲངས་བཏང་ནི་རེད། ད་དེ་རེད། དམ་གོང་ནས་ཆོས་དབུ་མའི་རྣམ་བཤད་དགོངས་པ་རབ་གསལ་དང་མཆོད་བརྗོད་མེད་ནི་འདྲ་བཟོ་བཤད་བཞག་ད་དེ་དོན་དམ་པའི་མར་ནང་ང་བལྟས་ཡི་སོང་དུས་དེ་ཡིན་གི་མེད་གི། ད་ཆོས་ད་གི་མར་ནང་གི་དེ་མ་རིག་ནོ་མི་ཡིན་འཇོག་དག་སོང་ནི་ཡིན་གོ། དེ་བཞིན་དུ་ཕྱག་བྱ་བའི་གོ་རིམ། བཤད་མ་ཐག་པ་ཡང་ངེས་ཅན་མ་ཡིན་ཏེ་ཟེར། དེ་ནས་ད་ཕྱག་བྱ་བའི་གོ་རིམ་དག་གོ་ད་གོང་ནས་བཤད་མ་ཐག་པའོ། ཡང་མིན་ན་བླ་མ་ཡ་ཕྱག་འཚལ། ཡང་མིན་ན་སངས་རྒྱས་ཡ་ཕྱག་འཚལ། དེ་ཡི་གོ་རིམ་ཟིག་ག་དེ་མོ་ཟིག་ཡོད་ནི་ཨེ་རེད་ཟེར་གྱི་ན། དེའི་གོ་རིམ་དེ་ར་བཤད་མ་ཐག་པ་ལྟར་ངེས་པ་ཅན་མཐའ་གཅིག་ཏུ་དེ་མོ་ཟིག་མིན་ཁ་རེད། མིན་ནོ་དེ་ཆི་ཟིག་རེད་ཟེར་གྱི་ན། ཐོག་མར་རང་གི་ལྷག་པའི་ལྷ་ལ་ཕྱག་འཚལ་བ་རྗེ་རིན་པོ་ཆེ་གསུང་ལས་མང་དུ་བྱུང་བཞིན་པ། ད་གོང་ནས་ཆེ་བོ་མ་བཤད་བཞག་ག་རྗེ་རིན་པོ་ཆེ་གསུང་ནི་རྗེ་བཙུན་འཇམ་པའི་དབྱངས་ཕྱག་འཚལ་ནི་མང་ག་ཨོ་དེ་ཟེར་གྱི་མེད་གི། ཆེ་བོ་སུམ་རྟགས་རྩ་བ་གི་ནང་ན་ར་རྟགས་འཇུག་གི་རྩ་བ་གི་མགོ་ན་སྨྲ་བའི་དབང་ཕྱུག་ལ་ཕྱག་འཚལ་ལོ་དེ་ཟེར་ཡོད་གི་མོ་རེད། ད་ལྷག་པའི་ལྷ་ལ་ཕྱག་འཚལ་བ་དེ་རེད་མོ་རེད། དེ་རེད། ཆེ་བོ་དེ་ཡོད། དེ་ཡིན་གྱི་ན་ད་ཆི་ཟིག་རེད་ཟེར་གྱི་ན། ལྷག་པའི་ལྷ་ཕྱག་འཚལ་བ་རྗེ་རིན་པོ་ཆེ་གསུང་ན་མང་ང་ཡོད་གི། དེར་མ་ཟད་ཐམས་ཅད་ཀྱིས་དང་པོར་གང་ལས་ཆོས་ཀྱི་བཀའ་དྲིན་ནོད་པའི་བླ་མ་ལ་ཕྱག་བྱེད་པར་རིགས་ཏེ་ཟེར། ད་ཐམས་ཅད་ཀྱི་ཐོག་མ་ཡ་ཆི་ཟིག་རེད་ཟེར་གྱི་ན། རང་ལ་ཆོས་གསུངས་ནོ་གི། བཀའ་དྲིན་ནོད་པ། ནོད་ཟེར་གོ་ནོ་འདི་བྱིན་ནོ་གི་དོན་རེད། ཨ་གོ་གི། ཨོ་ཡ། ནུས་པ་ནོད་པ། ནོད་པ་ཟེར་གོ་ནོ་ད་ལྟ་བ་གི་སྒོ་ནས་བཏགས་ནས་མྱིང་རེད། སྡོམ་པ་ལ་སོགས་པ་ནོད་པ་ཟེར་གྱི་ན་ད་ལྟ་བ་སྟོན་གོ་གི། ནུས་པ་ཟེར་གྱི་ན་འདས་པ་སྟོན་གོ་གི། ཨ་གོ་གི། ཨོ་རྒྱུ་མཚན་དེ་གི་རེད། དེ་གི་ད་རང་རང་ཆོས་ཀྱི་བཀའ་དྲིན་དུ་བྱིན་ནོ་གི་བླ་མ་ཡ་ཕྱག་བྱེད་པར་རིགས་ཏེ་ཟེར། བླ་མ་ཕྱག་བྱས་ན་ཆོག་གོ་ཟེར་ནོ། རིགས་ཟེར་གོ་ནོ་ཆོག་ནོ་གི་དོན་རེད་གོ་ག་དེ་ཆི་ཟིག་ཡོད་གི་ཟེར་གྱི་ན། ལུང་གཞི་ན་ཟེར་གོ། ལུང་གཞི་ཞེས་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་འདུལ་བ་གི། འདུལ་བ་ལུང་སྡེ་བཞི་ཟེར་གྱི་བཟོ་ནོ་དེའི་ནང་གི་རེད། ཨ་གོ་གི། དེའི་ནང་གི་ལུང་གཞི་ཟེར་རྒྱུ། ལུང་ཕྲན་ཚེགས་ཟེར་རྒྱུ། ཨོ་ཡ། ད་གི་ད་ལུང་གཞི་ཟེར་རྒྱུ། ཨོ་འདི་མོ་གི་ད་གི། འདུལ་བ་ལུང་སྡེ་བཞི་ཟེར་གྱི་བཟོ་གི། ད་མ་ནང་གི་ཆང་གི་ད་སོ་ན་ཡོད་རྒྱུ་རེད། དེ་དུས་ད་ཆོག་གི། དེའི་ལུང་གཞི་གི་ནང་ན་ཆི་ཟིག་ཡོད་གི་ཟེར་གྱི་ན། རྒན་པ་དང་ནི་གཞོན་ཡང་རུང་། གང་ལས་ཆོས་ནི་རྣམ་ཤེས་པ། དེ་ལ་ཐོག་མར་ཕྱག་བྱ་སྟེ། ཟླ་བ་ཚེས་ལ་བྲམ་ཟེ་བཞིན་དུ་ཟེར་ཡོད་ཟེར་གོ། ལོ་རྒན་པ་ཡིན་རུང་ཆོག་ཨོ་ཡ། དེ་གི་ད་ལྷ་བ་རྒན་པ་ཡིན་རུང་ཆོག་ལྷ་བ་རྒན་པ་ཟེར་གོ་ནོ་ཆི་ཟིག་རེད་ཟེར་གྱི་ན། ཆུ་རབ་བྱུང་དང་དགེ་ཚུལ་ལ་སོགས་པ། དགེ་སློང་ལ་སོགས་པ་གི་སྡོམ་པ་དེ་གི་དང་རེད། ཨ་གོ་གི། དཔེར་འཇོག་རྒྱུ་ན་དགེ་སློང་གི་སྡོམ་པ་སྔ་ན་བཀྲ་ཤིས་དོན་གྲུབ་ཀྱིས་ཞུས་ནི་ཡིན་གྱི་ཟིག་གི། འདི་ལྷ་བ་རྒན་པ་རེད་གོ་ག་དེའི་རྫ་ནས་ངས་ཞུས་ནི་ཡིན་གྱི་ན་ང་ལྷ་བ་གཞོན་པ་རེད་གོ་ག་གོ་རིམ་གི་སྟེང་ནས་བཀྲ་ཤིས་དོན་གྲུབ་ཡར་ནས་འདུག་གོ་གི། ལྷ་བ་གི་རྒན་གཞོན་གི་སྟེང་ནས་ང་གཉིས་ལོ་ཆེ་ཆུང་བ་འགྲོ། ལྷ་བ་རྒན་གཞོན་ཡོད་ག་དེ་གི་དེའི་རྒན་གཞོན་དུ་ལོ་གི་རྒན་གཞོན། ལྷ་བའི་རྒན་གཞོན། དེ་ལ་སོགས་པ་རེད། དེ་ཡིན་གྱི་ན་ད་འདི་ནས་བཤད་གོ་ནོ་ལྷ་བའི་རྒན་གཞོན་དང་ལོ་གི་རྒན་གཞོན་ལ་སོགས་པ་དེ་ཆི་ཟིག་ཡིན་ན་ར་ལྟ་རྒྱུ་མེད་ཟེར་གོ། གང་ལས་ཆོས་ནི་རྣམ་ཤེས་པ། དེ་བརྟེན་ནས་ཆོས་ཞུ་ཡི་ཆོས་དེ་ཤེས་བཏང་དུས་ད་སོ། ཐོག་མར་དེ་ཕྱག་བྱས་ན་ཆོག་གི། དེ་ཆི་ཟིག་རེད། རང་ལ་བཀའ་དྲིན་ཆེ་གི། རང་ལ་ཆོས་བཤད་ནོ། ཨོ་དེ་བླ་མ་རེད་ཡ། དེ་དཔེར་ཟིག་འཇོག་རྒྱུ་ན་ཆི་ཟིག་རེད། ཟླ་བ་ཚེས་ལ་བྲམ་ཟེ་བཞིན། ཟླ་བ་ཚེས་ལ་བྲམ་ཟེ་བཞིན་ཟེར་རྒྱུ་འདི་འདུལ་བ་དང་འདི་ཨ་ཆུ་ད་གི་བཀའ་འགྱུར་ལ་སོགས་པ་འདིའི་ནང་ན་མང་ང་བྱུང་བ་ཡོད་ནི་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས། འོད་སྲུང་འདི་ལྟ་སྟེ། ཨོ་ཡ། ཟླ་བ་ཚེས་པ་ལ་ཕྱག་བྱ་ཡི། གནམ་སྟོང་ལ་ནི་མ་ཡིན་ནོ་ཟེར་གྱི་དེ་མོ་ཡོད་ནི་རེད། ཨ་གོ་གི། ཨོ་ཡ། འོད་སྲུང་འདི་ལྟ་སྟེ་ཟེར་གྱི་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་འོད་སྲུང་ད་འདི་མོ་ཟིག་ཡིན་ནི་རེད་ཟེར། དཔེར་འཇོག་རྒྱུ་ན་བྲམ་ཟེ་རིགས་ཀྱིས་ཟླ་བ་ཚེས་ནོ་ཕྱག་འཚལ་ནི་རེད་མ་གཏོགས། གནམ་སྟོང་དེ་ད་གི་ཉ་གང་དོ་ནོ་ཉ་བ་ལ་མ་ཡིན་ནོ་ཟེར་གྱི་ན། ཨ་ཆུ་ཉ་གང་དོ་གི། ཟླ་བ་ཁ་ཚང་བོ་ཁ་གང་དོ་ག་འདི་ཐ་སོ་གི་ཟླ་བ་ཚེས་པ་ཟེར་གོ་ནོ་འདི་ཨ་ཆུ་ཚེས་སྐར་རེད། ཁ་སྐད་གི་ནང་གི་གོ་ག་ཟླ་བ་ཤར་ནོ་གི་དོན་དུ་ཡིན་གི་མེད་གི་གོ་ག་ཨ་ཆུ་ཆི་ཟིག་ཟེར་གྱི་ན་ཟླ་བ་ཚེས་པ་ཟེར་དུས་ཟླ་བ་ཤར་བཞག་ནི་ར་ཕྱག་ཡེད་གོ་ནི་ཨེ་ན་བསམ་ན་དེ་ཡིན་གི་མེད་གི། ཚེས་སྐར་དེ་ཕྱག་ཡེད་ནི། ཚེས་སྐར་ཟེར་གྱི་ཡོད་ག་ཨོ་ཡ། ཚེས་རིས་ཡོད་གི་མོ་རེད། དེ་ཕྱག་འཚལ་ནི་གོ་གི། བྲམ་ཟེ་གི་རིགས་གི་དེ་ཕྱག་འཚལ་ནི་རྒྱུ་མཚན་དེ་ཆི་ཟིག་གི་ཡིན་ནི་རེད་དེ་ཟེར་གྱི་ཟིག་གི། བྲམ་ཟེ་ཚང་མ་གི་མཆོད་རྒྱུ་དེ་ལྷ་དབང་ཕྱུག་རེད། ལྷ་དབང་ཕྱུག་གི་སྤྱི་བོ་ན་ཟླ་ཚེས་ཡོད་ནི་རེད། ཨོ་ཐོར་ཚུགས་ན་ཟླ་ཚེས་ཡོད་ནི་རེད། དེ་ག་ད་ཟླ་ཚེས་དེ་བྲམ་ཟེ་རིགས་གི་ཕྱག་འཚལ་ནི། ཨོ་དེ་མོ་ཟིག་གོ་གི། དེ་ཡིན་གྱི་ན་ད་ཨ་ཆུ་བོའི་རིག་བྱེད་ཀྱི་གཏམ་རྒྱུད་ན་ར་ཡོད་གི་མོ་རེད། སྔ་ན་ལྷ་རྣམས་ཀྱིས་རྒྱ་མཚོ་དཀྲུགས་པའི་ཚེ་ན་ཆི་ཟིག་ཟེར་གྱི་ན། ནང་ནས་ཟླ་བ་དུག་གི་བུམ་པ་གང་། དེ་སོགས་བུད་ནི་ར་ད། ལྷ་ཆུ་བོའི་ནང་ནས་དབང་ཕྱུག་ག་དབང་ཆེ་གོ་ནི་ན་ཁ་ཚང་དབང་ཕྱུག་གི་ལང་སོང་ཟིག་མོ་རེད། དུག་གི་བུམ་པ་གང་བོ་འཐུང་བཏང་ངས་དབང་ཕྱུག་གི་མགྲིན་པ་ནག་པོ་གི་ལོག་སོང་ཟིག་ད་ག་ད་དབང་ཕྱུག་ག་མགྲིན་སྔོན་ཟེར་གི། ཟླ་བ་ཁུར་གི་ད་གི་ལྕགས་སྲེག་ག་ཡོང་བའི་ཆི་ཟིག་རེད། རྒྱན་ཆ་ཡེད་བཏང་ནི་ར་ཟླ་བའི་ཐོད་ཅན་ཟེར་གི། དཔེར་འཇོག་རྒྱུ་ན་ཟླ་བ་ཕྱེད་པ་གི་ཐོད་ཅན་དབང་ཕྱུག་དེ་ཡིན་ནི་རེད། དེ་ཡི་བཤད་སྲོལ་གི། དེ་ག་ད་བྲམ་ཟེ་རིགས་གི་རྒྱ་གར་གི་རིགས་ཆེ་བའི་ནང་ནས་བྲམ་ཟེ་རིགས་དེ་ཟླ་ཚེས་ཡ་ཕྱག་འཚལ་ནོ་དེ་དབང་ཕྱུག་གི་ཐོར་ཚུགས་དེ་ཟླ་ཚེས་ཡིན་ནོ་དེ་ག་ཡིན་གོ། དེ་ག་ད་འདི་ཟླ་བ་ཚེས་པ་ཟེར་གོ་ནོ་འདི་ར་ཟླ་ཚེས་ཡ་གོ་གོ། ད་ཆེ་བོ་ད་གི་ཚེས་པ་གཉིས་གསུམ་གི་བར་གི་ཚེས་སྐར་ཡོད་གི་མོ་རེད། དེ་ཚེས་སྐར་གི་ཟླ་བ་ཚེས་དེ་ཡིན་གོ་གི་ད། ཚེས་ལ་བྲམ་ཟེ་བཞིན་ཞེས་འབྱུང་བ་ལྟར་འཐད་པའི་ཕྱིར། འོ་ན་རབ་བྱུང་གི་སྐབས་ཀྱི་ལུང་གཞི་དང་། རབ་བྱུང་གི་སྐབས་ཀྱི་ལུང་གཞི་དང་། ཀརྨ་ཤ་དམ་ཟེར། ད་འདི་གཉིས་ཀ་ར་འདུལ་བ་གི་སྐོར་གི་སངས་རྒྱས་ཀྱི་གསུང་དེ་ཡིན་གོ། ཀརྨ་ཤ་དམ། དེ་གཉིས་ཀ་ན་ཆི་ཟིག་ཡོད་ཟེར་རྒྱུ་ན། དང་པོར་སྟོན་པ་ལ་ཕྱག་འཚལ་དུ་གཞུག་དེའི་འོག་ཏུ་མཁན་པོ་ལ་ཕྱག་འཚལ་དུ་གཞུག་ཞེས་གསུངས་པ་དང་འགལ་ལོ་ཞེ་ན། ལུང་གཞི་དེ་ར། ཀརྨ་ཤ་དམ་གཉིས་ཀའི་ནང་ན་ཆི་ཟིག་ཡོད་གི་ཟེར་གྱི་ན། དང་པོ་སྟོན་པ་ཕྱག་འཚལ་ག་འཇུག་དགོས། དེའི་སྟེང་ཀ་ནས་མཁན་པོ་དེ་རང་རང་ང་ཆི་ཟིག་ཟེར་གྱི་ན་རབ་བྱུང་དང་དགེ་ཚུལ། དེ་གི་དགེ་སློང་ལ་སོགས་པའི་སྡོམ་པ་བྱིན་ནི་གི་མཁན་པོ་དེ་ཕྱག་འཚལ་ག་འཇུག་དགོས་ཟེར་གོ་ནོ་འདི་གསུངས་ནོ་དང་འགལ་འདུག་ག། ཆོས་བྱ་རྒྱུ་ཡིན་གྱི་ན་ཆོས་ནོད་པའི་བླ་མ་ལ་ཐོག་མ་ཕྱག་འཚལ་དགོས་ཟེར་གོ་གི་ཟེར་གྱི་ན། མི་འགལ་ཏེ་ཟེར་གོ། དེས་ན་དམིགས་བསལ་ཡིན་པར་མཚོ་སྣ་བ་ཆེན་པོས་གསུངས་སོ་ཟེར་གོ། མཚོ་སྣ་བ་ཟེར་གོ་ནོ་བོད་གི་མཁས་པ་ཟིག་འདུལ་བ་ལ་མཁས་པ་ཟིག་གོ་གི། འདུལ་བ་འབུམ་སྡེའི་མངའ་བདག་མཚོ་སྣ་བ་དེ་ཟེར་ནི་རེད། ཨ་ཆོ་ལམ་རིམ་གི་བླ་མ་བརྒྱུད་པའི་ཨ་ཆོ་གསོལ་འདེབས་གི་ནང་ན་དེ་མོ་ཟེར་རྒྱུ་ནི། ཆོས་མངོན་རྒྱ་མཚོའི་མཐར་སོན་མོན་གྲ་བ། འདུལ་བ་འབུམ་སྡེའི་མངའ་བདག་མཚོ་སྣ་བ་ཟེར། མཚོ་དྲུག་ཟེར། འདུལ་བ་ད་གི་མཚོ་སྣ་བ་གི་འདུལ་བ་ད་གི་འགྲེལ་རྒྱབ་ནོ་འདི་ཨ་ཆོ་ས་དགེ་བཀའ་རྙིང་མེད་ད་ཚང་མ་གི་ཆི་ཟིག་ཟེར་རྒྱུ་ན་ཚད་ལྡན་ན་བརྩི་རྒྱུ། འོ་དེ་མོ་གི་མཚོ་དྲུག་ད་དེ་མོ་ཟེར། མཚོ་སྣ་བ་ཤེས་རབ་བཟང་བོ་ཟེར་རྒྱུ་དེ་རེད། དེའི་ཆི་ཟིག་ཟེར་རྒྱུ་ན། དེ་གཉིས་ཀ་འགལ་བ་མེད། ཨ་ཆོ་དེ་ཡག་གསུངས་ནོ་ཟེར། མཚོ་སྣ་བས་གསུངས་ཡོད་གི་ཟེར། གཞན་ཡང་ཟེར། དེ་ག་ད་གོང་གི་བཤད་གོ་རྒྱུ་མིན་ནི་དོན་གཞན་ཟིག་ག་ཟེར། ཤེས་རབ་སྡོང་བུ་ལས། ཤེས་རབ་སྡོང་བུ་ཡང་ཆི་ཟིག་ཟེར་རྒྱུ་ན། ཨ་ཆོ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་ནོ་གི་ལེགས་བཤད་ཀྱི་བསྟན་བཅོས་ཟིག་རེད་ཡ། དེའི་ནང་ན་ཆི་ཟིག་ཡོད་གི་ཟེར་རྒྱུ་ན། དམ་པ་མང་བོ་ཁས་འཆེ་མི་བྱེད་ལ། གལ་ཏེ་དཀའ་བས་ཁས་ནི་བླངས་གྱུར་ན། རྡོ་ལ་རི་མོ་བྲིས་པ་ལྟ་བུར་ནི། ཤིན་གཞན་དུ་བྱེད་པར་མི་འགྱུར་རོ་ཟེར། ད་འདིའི་སྒྲུབ་བྱེད་འདི་ཤེས་རབ་སྡོང་བུ་གི་སྒྲུབ་བྱེད་ཀྱི་ལུང་འདི་ཆི་ཟིག་ག་འདི་ཡིས་དྲང་དགོས་བཏང་ནི་རེད་དེ་ཟེར་རྒྱུ་ཟིག་གི། ཤེས་རབ་སྡོང་བུ་གི་ནང་གི་ཚིག་འདི་དྲང་བྱ་པོ་རྩོམ་པར་དམ་བཅའ་བ་དེ་དགོས་རྒྱུ་ན། ཨ་ཆོ་དམ་པ་གི་དམ་བཅས་ནོ་དང་དམན་པ་གི་དམ་བཅས་ནོ་དེ་མི་འདྲ་ཟེར་བྱས་ད་དགོས་བཏང་ནི་རེད་གོ་གི། འོ་ཡ། དཔེར་འཇོག་རྒྱུ་ན་ཤེས་རབ་སྡོང་བུ་གི་ནང་ན་སྐྱེས་བུ་དམ་པ་གི་ཁས་འཆེ་བ་དེ་ཁས་མི་ལེན་ཟེར་ནི་རེད། རང་ཁས་གཅིག་ག་ཨ་ཆོ་གཅིག་གིས་གཏོང་བ་གཉིས་ཀྱིས་གཏོང་བ་ཟེར། ཁས་འཆེ་བ་དེ་ཁས་ལེན་རྒྱུ་དེ་དཀའ་མོ་ཟིག་ཡིན་ཟེར། དམ་པ་མང་བོ་ཁས་འཆེ་མི་བྱེད་ལ་ཟེར། གལ་ཏེ་ཟེར། ད་རྟག་པ་མཐའ་བཟུང་གི། གལ་ཏེ་དཀའ་བ་གི་སྒོ་གི་ཁས་བླངས་བཏང་རྒྱུ་ཟིག་གི་དེ་འགྱུར་རྒྱུ་མེད་ཟེར། འགྱུར་རྒྱུ་མེད་ནོ་དེ་དཔེར་ན་ཆི་མོ་ཟིག་རེད་ཟེར་རྒྱུ་ན། རྡོ་ལ་རི་མོ་བྲིས་པ་ལྟ་བུ། རྡོ་རི་མོ་བྲིས་བཏང་ན་ལོ་བརྒྱ་ཕྲག་དུ་མ་གི་རིང་འཇིག་རྒྱུ་མེད་གི། དཔེར་འཇོག་རྒྱུ་ན་ཨ་ཆོ་བོད་གི་རྡོ་རིང་ཆེ་བོ་ལྟ་རྒྱུ་ན་ཆོག་པ། ལྷ་སའི་ཇོ་ཁང་གི་མདུན་གི་རྡོ་རིང་། ད་ཧན་ཆད་གི་བཟུང་བའི་སྟག་སྒྲ་ཀླུ་ཁོང་གི་བང་སོའི་མདུན་གི་རྡོ་རིང་། འདི་ཚང་མ་བསམ་ཡས་གཙུག་ལག་ཁང་གི་རྡོ་རིང་འདི་ཁ་ཚང་བོ་ལྟ་རྒྱུ་ན་ལོ་འདི་མོ་མང་འགོར་སོང་ཟིག་ད་ད་རུང་ཡིན་རུང་ཆི་ཟིག་ཟེར་རྒྱུ་ན། དེའི་ངོ་གི་ཡིག་རིགས་ཇི་མ་ཇི་བཞིན་ཡོད་ནོ་དེ། སྐྱེས་བུ་དམ་པ་གི་ཁས་བླངས་བཏང་ནོ་སྒྲུབ་ནོ་འདི་རྡོ་གི་སྟེང་རི་མོ་བྲིས་བཏང་ནི་ལྟ་བུ་ཟིག་ཡིན། ཤོག་གི་སྟེང་རི་མོ་བྲིས་བཏང་ད་མ་གི། སྟེང་ཆུ་ཟིག་ཐིགས་བཞག་རུང་ཨ་ཆོ་ནག་ཞར་ར་བུད་འཇོག་གི་རེད། ཡང་ན་ཐེ་འཇོག་གི། རྡོ་གི་སྟེང་འཇལ་ན་དེ་ཆར་ཆུ་ལ་སོགས་པ་གི་འཇིག་མི་ཐུབ་གི། དེ་གི་ད་ཤིན་གཞན་དུ་བྱེད་པར་མི་འགྱུར་རོ། ད་སྲོག་ག་བབ་རུང་ར། འོ་ཡ། དོན་དག་དེ་ད་གི་འགྱུར་རྒྱུ་རྒྱུ་དེ་མོ་མེད་གི་ཟེར་གོ་གི། འདི་སྟེང་ནས་ཁ་ཉིན་ཟིག་ར་ང་ཆོས་བཤད་གི་ད་ཨ་ཆོ་ད་གི། དཔེར་ན་རྡོ་ཡི་དགེ་བཤེས་ཤེས་རབ་རྒྱ་མཚོ་གི་རྣམ་ཐར་ཟིག་ཨ་ཆོ་ད་གི། དེང་སང་གི་འཇིགས་པ་རྒྱ་མཚོ་གི་རྒྱ་ཡིག་གི་ལམ་ནས་བྲིས་ནས་དེ་མོ་བཟོ་གི། དེ་སོགས་ལྟ་རྒྱུ་ན་ད་ཞིག་གི་ཧ་ལས་པ་རེད། དཔེར་ན་ཧ་ལས་པ་ཡིན་ནོ་ཆི་ཡིས་ད་གི་འདི་ཡི་གི་ཟེར་རྒྱུ་ན། དགེ་བཤེས་རིན་པོ་ཆེ་དགུང་ལོ་81གི་སྟེང་། དེ་མོ་ཟིག་ག་ད་ཆི་ཟིག་རེད་ཟེར་རྒྱུ་ན་འཐབ་རྩོད་ཡེད་རྒྱུ་ཆི་དོང་ཟིག་དེ་ད་སོ་རིག་གནས་གསར་བརྗེ་ཆེན་པོ་རེད་མོ་རེད། འཐབ་རྩོད་ཡེད་རྒྱུ་ཆི་དོང་ངི་ཟི་ལིང་ན་འཐབ་རྩོད་ཡེད། དེ་ཡ་གོ་དུས་ད་སོ་ད་མང་ང་གི་ཅུ་ཁ་ཡི་ཆི་ཟིག་ཟེར་རྒྱུ་ན། ད་ཞིག་གི་ལོག་སྤྱོད་པ་ཕྱི་བཞག་པ་འདི་ད་ཞིག་གི་རྡོ་ཡི་ཡག་ཅིན་ཆད་རྒྱུ་ན་ད་གི་ལག་ནས་ལོན་རྒྱུ་མ་རེད་ཟེར། ད་ཁ་ཚང་ངོ་ཉོག་གི། ལག་ནས་ལོན་རྒྱུ་མ་རེད་ཟེར་དུས་ད་རྡོ་ཡི་གི་མང་ང་གི་གོ་བཏང་ཟིག་ཟེར་གོ། དགེ་བཤེས་རིན་པོ་ཆེ་ནང་ག་འཐབ་རྩོད་ཡེད་དགོ་གི་ཟེར་དུས། མྱི་མང་ང་ཟིག་གི་རང་སྲོག་བཅད་བཏང་ཟེར་གོ། ད་དགེ་བཤེས་རིན་པོ་ཆེ་འཐབ་རྩོད་ཟེར་དགོ་ར་ག་ད་འཇིག་རྟེན་འདི་ནས་ཤི་སོང་ནས་དགའ་གི་ཟེར། དེ་ཡི་སྟེང་ངས་ད་ཆི་ཟིག་རེད་ཟེར་རྒྱུ་ན་མྱི་གི་ནང་ན་ར་སེམས་ནས་ད་གི་འདི་ཡེད་དགོ་བསམ་ནི་མིན་ན་ར་ད་སྙིང་ཆུང་སྲོག་ད་དེ་མོ་བཅད་མི་ཐུབ་ནི་དེ་ར་ཡོད་ཀྱི་རེད། དེ་མོ་ཡོད་ན་ད་མང་ང་གི་འཐབ་རྩོད་ཡེད། དེ་ཡ་གོ་དུས་ད་རྐུན་པོ་བར་ར་བཞག་ཡི་ད་འཐེན་ཅང་ན་འགྲོ་ཡི་དེ་གོ་དུས་རི་མ་ཀོ་རེ་བསྡུས་བཏང་གི་མ་གི་ཟེར། ད་བར་ཚིག་ཆི་ཟིག་རེད་ཟེར་རྒྱུ་ན། དགེ་བཤེས་གི་རི་མ་ཀོ་རེ་ད་དུ་བཟང་དང་། ཁ་རོག་འཐབ་རྩོད་ཡེད་གོ་དུས་རིམ་ནས་དེ་ཡིན་ལི་ཡི་དང་། དེ་གི་ད་བཟང་ནས་དེ་ཡིན་འཐབ་རྩོད་ཡེད་གི་མ་བཅུག་ཁེ་རེ་ཁེ་རེ་འདི་གི་ཅིག་ད་དགུང་ལོ་81གི་སྟེང་ཡ་རབས་གཙང་ངི། དགོང་མོ་ད་སྐག་ཟིག་གི་དམག་ཅོག་གོ། ཡ་ར་དེ་ཡི་གཙང་ངི་ད་ཡ་ར་ལོང་ང་ཆོ་དོ་ཟེར་དེ་ཡི་དང་། བར་ཚིག་ཟིག་ག་ད་དེ་ཐ་སོ་གི་ད་ཁིར་ཀ་ལས་ཀ་ལས་གོ་ནི་མྱི་ཟིག་ཡོང་ད་ཆི་ཟིག་ཡ་ཅི་ཆུ་འདི་མི་སྡུག་ཟིག་རིག་ཧ་ར་དེ་སངས་རྒྱས་ཆོས་ལུགས་ཀྱི་ལས་རྒྱུ་འབྲས་ཀྱི་རྣམ་གཞག་མི་བདེན་གི། དཀོན་མཆོག་གསུམ་པོ་མེད་གི། ཁྱོད་དེ་བཟོས་ཡ་གཏོང་མོ། དེ་བཟོས་ཟིག་ཟེར་གོ་གི་ཙི་བ་སོང་། དེ་བཟོས་ཡ་གཏོང་ད་ཁྱོད་འདི་ག་འཇིག་ག་བསྡད་ན་ཆོག་གོ་དེ་བཟོས་དུས། ད་སྣར་དགོས་ཟིག་གི་ཕྱིར་ར་ཆི་བཟོས་ཟིག་ཟེར་གྱི་ཟིག་གོ། འོ་ད་འཇིག་རྟེན་འདི་གི་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ར་དཀོན་མཆོག་གསུམ་ཟེར་རྒྱུ་འདི་ཡོད་ནི་ཟིག་རེད་འཇིག་རྟེན་འདི། སྤྱིར་གི་ཡོད་ནི་ཟིག་ག་ཁོའི་ལས་འབྲས་ཡ་བསྐུར་བ་ལྟ་བུའི། ཁོའི་སྲོག་ཆད་སོང་རུང་ཟག་བཅས་ཉེར་ལེན་གི་ཕུང་བོ་ད་ལྟ་ད་ཁོ་ད་གི་འདི་ཡེད་རྒྱུ། སྐྱེ་བའི་མཐའ་མ་འཆི་བ་ཁུར་ཟིག་ཡོད་ནོ་དེ་རེད། ཁོའི་སྲོག་ཆད་སོང་ན་ཆད་སོང་། ཁོའི་ངོ་གི་མ་ནས་ཆད་སོང་ན་ཁོ་ཁ་གཅོད་རྒྱུ། ལས་འབྲས་ཡ་ཁོས་བསྐུར་བ་ད་སྲོག་ཆད་སོང་རུང་འདེབས་རྒྱུ་མ་རེད། དེ་ཟིན་ནི་རེད་ཟེར་གོ། ཁོ་ཡ་ར་ལངས་འདུག་དགོས་ན་སྐྱོན་མེད་གི། དབང་བོ་ཤོར་སོང་ན་ཁོར་གཅོད་རྒྱུ། དེའི་སྟེང་ནས་ལྟ་རྒྱུ་ན་ད་སྐྱེས་བུ་དམ་པ་དག་གི་དམ་བཅའ་དེ་མོ་ཡིན་རྒྱུ་རེད་བསམ་ནས་ཨ་ཆོ་ཕྱིར་དྲན་ཡེད་རྒྱུ་ན་ངོ་མ་དེ་མོ་སྐྱེ་རྒྱུ་ཡོད་ནི་རེད། ཨ་ཆོ་ད་ཅི་ན་ད་སྟབས་ཚིག་ཡ་ར་ཁ་ནང་གི་ཏག་ཏག་གོ་བསམ་ནི་མིན་འགྲོ། ད་ཟིག་གཏོང་རྒྱུ་ཟིག་གི་དེ་འཕྲོ་འདི་སྐབས་ཅིག་གཏོང་རྒྱུ་རེད། ད་ཡ་ར་ཅི་པོ་ཡི་ད་བསམ་སྐྱེ་ཟིག་རེད། ད་དེ་བས་ཆི་ཟིག་རེད་ཟེར་གྱི་ན། སྐྱེས་བུ་དམ་པ་གི་དམ་བཅའ་དེ་ཨ་ཆོ་ད་གི་སྒྲུབ་བྱེད་ཟིག་འདི་ཡིན་གྱི་ན་ད་སུ་བཏང་ནས་འདང་རྒྱག་གྱི་ན་ཨ་ཆོ་ཆོག་ནི་རེད། འོ་དེ་མོ་ཡིན་ནི་རེད། དེ་མོ་གི་ད་གི་རླབས་ཆེན་ཡིན་ནི་རེད། འདི་ན་ཨ་ཆོ་བཤད་གོ་ནོ་རྡོ་ལ་རི་མོ་བྲིས་པ་ལྟ་བུར་ནི་ཁ་ཡང་གཞན་དུ་བྱེད་པར་མི་འགྱུར་རོ་ཟེར་གོ་ནོ་དེ་མོ་ཟེར་ནི་རེད། ད་ག་ད་དེའི་སྒྲུབ་རྒྱུ་རེད། རྩོམ་པར་དམ་བཅའ་བའི་དགོས་པ་ཡོད་དེ་ཟེར། ད་བསྟན་བཅོས་རྩོམ་རྒྱུ་ན་རྩོམ་པར་དམ་བཅའ་ཡེད་རྒྱུ་རེད། དེར་དགོས་པ་ཡོད་གི་ཟེར། དགོས་པ་ཆི་ཟིག་ཡོད་གི་ཟེར་ན་རྩོམ་པ་མཐར་ཕྱིན་པར་བྱ་བའི་ཆེད་རེད་ཟེར། ད་དམ་པ་ཚང་མ་གི་དང་པོ་ཁས་མི་ལེན་གི། དང་པོ་དེ་ཡི་ཁས་བླངས་བཏང་འདུག་གི་ནི་བོར་གི་ཆི་ཟིག་རེད་ཟེར་རྒྱུ་ན་ཡིན་ད་མིན་ད་དེའི་སྔ་མ་ཨ་ཆུང་དུ་ད་གི། དེ་ཡེད་རྒྱུ་ན་ཁུར་ཁ་ཁུར་ཁ་ཆི་ཟིག་རེད་ཟེར་རྒྱུ་ན་ཡིད་ཆེས་ཡོད་རྒྱུའི་ཆེད་དུ་རྩོམ་པར་དམ་བཅའ་ཡེད་ནི་རེད། འདི་མོ་ཟིག་རྩོམ་རྒྱུ་ཡིན་ཟེར་བཤད་བཞག་དུས་བོར་གི་སྔ་མ་དུ་མ་དུ་ངོ་ཚར་ཆེད། ད་དཔེར་འཇོག་རྒྱུ་ན་སྐྱེས་བུ་དམ་པ་གི་དམ་བཅའ་དེ་ནོ་མཐར་དུ་ཧུག་དགོ་གི། རྒྱུ་མཚན་དེ་གི་རེད། རྩོམ་པ་མཐར་ཕྱིན་པར་བྱ་བའི་ཆེད་རེད། ཁེངས་པ་སྐྱུང་བའི་སྒོ་ནས་རྩོམ་པར་དམ་བཅའ་བ་ལ་ཡང་དགོས་པ་ཡོད་དེ། ཁེངས་པ་སྐྱུང་བའི་སྒོ་ནས་རྩོམ་པར་དམ་བཅའ་བ་དེ་མོ་ཡོད་ནི་རེད། རྒྱལ་སྲས་ཞི་བ་ལྷ་གི་ཨ་ཆོ་ད་གི་སྤྱོད་འཇུག་ཆེན་མོ་གི་ནང་ན། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། སྡེབ་སྦྱོར་མཁས་པའང་བདག་ལ་ཡོད་མིན་ཏེ་ཟེར་གྱི་དེ་མོ་ཡོད་གི་མོ་རེད། ད་ཁེངས་སྐྱུང་ཡིན་ནི་རེད་མོ་རེད། ཧར་འདི་རྒྱུ་ན་ཁེངས་སྐྱུང་གི་སྒོ་གི་རྩོམ་པར་དམ་བཅའ་ཡེད་ཟེར། དཔེར་འཇོག་རྒྱུ་ན། ཁེངས་སྐྱུང་གི་སྒོ་གི་རྩོམ་པར་དམ་བཅའ་ཡེད་ན་ཆི་ཟིག་རེད་ཟེར་རྒྱུ་ན་རྩོམ་པ་བོ་རྨད་དུ་བྱུང་བ་ཡིན་ནོ་ཤེས་ནི་རེད། ཨ་ཆོ་བོ་ཁ་སང་ཟེར་གོ་ནོ་གཏན་ལ་དབབ་པ་བསྡུ་བ་ན་གསུང་བ་ནོ་གི་རྩོམ་པ་བོའི་རྒྱུའི་ཀུན་སློང་དྲུག་གོ་དེ་ལྡན་ནོ། རྩོམ་པ་བོའི་ཀུན་སློང་དེ་རྣམ་དག་ཡིན་ནོ། རྩོམ་པ་བོའི་བསྟན་བཅོས་དེ་རྩོམ་རྒྱུ་དེ་ཁུར་ཀ་གྲགས་འདོད་གཞན་གི་ཅིག་ཧྲ་གི་ཨེ་ཟེར་ར་དེའི་དོན་དག་དེ་མིན་ནོ། དཔེར་འཇོག་རྒྱུ་ན་ཆི་ཟིག་རེད། ཁེངས་པ་སྐྱུང་བ་གི་སྒོ་གི་རྩོམ་པ་བོ་དེ་རྨད་དུ་བྱུང་བ་ཡིན་ནོ། དེ་ཤེས་ཐུབ་གི། དེ་གོ་བའི་ཆེད་རེད། སྣོད་རུང་ཉན་པར་བསྐུལ་བའི་སྲོལ་ཀྱང་ཡོད་ལ། དེའི་དགོས་པ་ནི་རྩོམ་པ་བོའི་བརྩེ་བས་འདོམས་པ་དང་བསྟན་བཅོས་ཀྱི་དགོས་དོན་མཐོང་བའི་ཆེད་དུ་ཡིན། སྣོད་རུང་ཉན་པར་བསྐུལ་བ། སྣོད་ལྡན་ཉན་པར་བསྐུལ་བ་ར་ཟེར་གི་གོ་ག། སྣོད་ལྡན་ཟེར་གོ་ནོ་འདི། ཨ་ཆོ་བོའི་སློབ་མ་འདི་སྣོད་ད་དཔེ་ལེན་གི་ཡིན་གྱི་ན་རེད་ཡ། སྣོད་ཀྱི་སྐྱོན་གསུམ་ཟེར་གྱི་འོ་དོ་བ་གི་ཨ་ཆོ་བོའི་དཔེ་ཆོས་ལ་སོགས་པ་གི་ནང་ན་དེ་མོ་ཡོད་གི་རེད་ཡ། འོ་ཡ། སྣོད་མི་གཙང་བ། སྣོད་ཁ་བུབ་པ། སྣོད་བཞད་རྡོ་བ། འདི་མོ་དཔེ་བླང་བ་ཅིག་ཡོད་གི་རེད་ཡ། དེ་ག་ད་ཆི་ཟིག་རེད་ཟེར་གྱི་ན་ཧར་འདེད་ཀྱི་ན་སློབ་མ་འདི་ལ་ཉན་འདོད་གི་ཀུན་སློང་གཙང་དགོ་ནོ། གཞི་འཛིན་དགོ་ནོ། དཔེར་འཇོག་རྒྱུ་ན་དེ་མོ་རེད་མོ་རེད། དེའི་རྒྱུ་མཚན་གི་ད་གི་འདི་ཡིན་ནི་རེད། དེའི་རྒྱུ་མཚན་དེ་ཁུངས་གཏུགས་ས་བོ་དེ་ཆི་ཟིག་ཡིན་ནི་རེད་ཟེར་གྱི་ན་མདོ་ཡིན་ནི་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་མང་ང་གསུངས་ནི་མདོ་ཕྱོགས་ན། ལེགས་པར་ཉོན། རབ་ཏུ་ཉོན། ཡིད་ལ་ཟུངས་དེ་ཟེར་ནི་རེད། དེ་སྣོད་ཀྱི་སྐྱོན་གསུམ་པོ་སྤང་དགོ་ནི་རེད། ལེགས་པར་ཉོན། རབ་ཏུ་ཉོན། ཡིད་ལ་ཟུངས་དེ་ཟེར་ནི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨེ་གོ་ག། ལེགས་པར་ཉོན། རབ་ཏུ་ཉོན། ཡིད་ལ་ཟུངས་ཟེར་གོ་ནོ་དེའི་སྟེང་ནས། དེའི་ཤུགས་ནས་ཆི་ཟིག་གོ་དགོ་ནི་རེད་ཟེར་རྒྱུ་ན། ཡང་དང་ཡང་གི་དེ་མོ་ཉོན་ཟེར་གི་འདུག་ཅེས་པོ་ཐ་མ་གསུམ་མ་ཆི་ཟིག་ག་ཟེར་གོ་བཏང་ནི་རེད་ཟེར་རྒྱུ་ན། སྣོད་ཀྱི་སྐྱོན་གསུམ་པོ་སྤང་དགོ་ནི་རེད། འོ་ཡ། སྣོད་ཁ་བུབ་བཏང་དུས་ནམ་ཡང་གི་དབང་བུད་སོང་ནི་རེད་ཡ། གོ་རྒྱུ་མ་རེད། དཔེར་འཇོག་རྒྱུ་ན་སློབ་ཁྲིད་ཡེད་གོ་ན་ར་ཅི་ཡེད་ཅིག་ག་ཉན་ཁ་མ་ཉན་སེམས་ས་ཁ་དེ་སོང་། གང་གི་ད་ཅིག་གླུ་ལེན་གར་རྩེད་ཡེད་ས་བོ། ད་ཅིག་ཐེ་ཆུ་ཡིན་ས་བོ། དེར་གི་དེ་བོ་ད་སོང་དེ་ར་གོ་རྒྱུ་ཁར་ཟ་མེད། དེ་སྣོད་ཁ་བུབ་པ་ལྟ་བུ་རེད། སྣོད་མི་གཙང་བ་ཡིན་རྒྱུ་ན་ཀུན་སློང་ངན་པ་གི་སྒོ་གི་ཉན་ནོ། འོ་ཡ། དེ་རེད། ད་སྣོད་ད་གི་ཞབས་རྡོལ་བ་ཡིན་རྒྱུ་ན་གཞི་འཛིན་ཁ་མ་ཉན་ནོ། ཨ་ཆོ་བོ་དེ་རེད་མོ་ཡ། དེ་ཡིན་རྒྱུ་ན་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ཡིན་མི་ཉན་ནི་གི་ད་ལེགས་པར་ཉོན། རབ་ཏུ་ཉོན། ཡིད་ལ་ཟུངས་དེ་གསུངས་ནི་རེད། ལེགས་པར་ཉོན། རབ་ཏུ་ཉོན། ཡིད་ལ་ཟུངས་དེ་གསུངས་ནི་རེད། ཐོག་མ་ལེགས་པར་ཉོན་ཟེར། དེ་གི་རབ་ཏུ་ཉོན་ཟེར། མཐར་ང་ཡིད་ལ་ཟུངས་ཟེར་ག། སྣོད་ཀྱི་སྐྱོན་གསུམ་པོ་སྤང་དགོ་ནོ་གི། དེ་གི་ད་འདི་ནས་ར་སྣོད་ལྡན་ཟེར་གོ་ནོ། སྣོད་རུང་ཟེར་གོ་ནོ་དེ་རེད། སློབ་མ་སྣོད་རུང་དུ་བྱ་བའི་གདམས་ངག་ཨ་ཆོ་དེ་ཟེར་བོ་མོ་རེད། དམའ་འབྲིང་གི་སྟེང་ན་འོ་དོ་བ་གི་དཔེ་ཆོས་གི་ནང་ནས་སུ་ར་དྲངས་འཇོག་དེ་སློབ་མ་སྣོད་རུང་དུ་བྱ་བའི་གདམས་ངག་དེ་ཟེར་བོ་མོ་རེད། ལ་ལ་གི་ད་ཨ་ཆོ་ཆི་ཟིག་ཟེར་རྒྱུ་ན་དེ་མོ་ཟེར་གོ་ནོ་ཡོད་ནི་རེད། ད་ནང་པ་སངས་རྒྱས་པ་དེ་བོད་གི་སྤྱིར་གི་སྔོན་གི་འདི་འགྲིག་གི་མེད་གི། སློབ་མ་དེ་སྣོད་ད་དཔེ་བཞག་བཞག་གོ་གི། སློབ་མ་མཐོང་ཆུང་བཞག་གོ་གི། སློབ་མ་དེ་སྣོད་ད་དཔེ་བཞག་བཞག་གཏན་ནས་འགྲིག་གི་མེད་གི། དེ་སྤྱིར་གི་གཉིས་ཀའི་བར་ན་ཆི་ཟིག་ཟེར་རྒྱུ་ན། གཙོ་བོ་དེ་ར་གཡོག་པོ་གི་འདུ་ཤེས་དེ་ཡོད་གི། བྲན་གཡོག་གི་འདུ་ཤེས་སེམས་ན་ཡོད་གི། སློབ་མ་དེ་སྣོད་ད་དཔེ་བཞག་ཡིན་ནི་མ་རེད། ད་དེ་འདང་མ་བརྒྱབ་ནི་རེད་མོ། དེ་རིགས་དེ་གོ་རྒྱུ་ཡོད་ནི་རེད། དགོས་པ་ཁྱད་པར་ཅན་ཡོད་ནི་རེད། འོ་ཡ། ཆོས་ཉན་དགོས་ན་དྲང་མོ་བཤད་རྒྱུ་ན་དེ་ཡིན་འདི་ཡེད་དགོས་ནི་རེད། དཔེར་འཇོག་རྒྱུ་ན་བླ་མ་ཆེ་མི་ཆེ་ཆེན་པོ་ཆེ་ཡིན་ན་ར་ཨ་ཆོ་དེ་རེད་མོ། ཆོས་ཉན་དགོས་དུས་ཐ་སོ་ཆི་ཟིག་ཟེར་རྒྱུ་ན་དགེ་རྒན་དེ་བསྟེན་ཐུབ་བ་འདུག་དགོས། དེ་ཁིར་ཀ་འཇོ་སུ་རེད། དཔེར་ན་ཀུན་མཁྱེན་ལྟ་བུ་ཡིན་རྒྱུ་ན་མདོ་སྨད་གི་བསྟན་པའི་བདག་པོ་རེད། ཀུན་མཁྱེན་ན་ཡོངས་འཛིན་གི་ཆོས་གསུང་དགོས་ན་ཡིན་ད་མིན་ད་ཡོངས་འཛིན་གདན་མཐོན་པོ་གི་སྟེང་ནས་འདུག་དགོས་ནི། དེ་རེད་མ་གཏོགས་སློབ་མ་དེ་ཡོད་གི་མཐོ་ས་མཐོ་ས་ཟིག་འདུག་ད་དགེ་རྒན་རྩ་ནས་འདུག་ད་ཅིག་ཤོད་ད་དེ་ཤེས་ད་བར་ཚིག་ཟེར་དེ་འགྲིག་གོ་ནི་མ་རེད། དེ་རྒྱུ་མཚན་ཨ་ཆོ་དེ་མོ་མང་ང་ཡོད་གི་མོ་རེད། དཔེ་འཇོག་རྒྱུ་མང་ང་ཡོད་གི། དཔེར་ན་ཨ་ཆོ་རྒྱ་ཟིག་ཧྲན་ཞ་ཧྥུ་ཟིག་འདི་ན་ཧྲན་ཞ་ཧྥུ་ཅི་ཉན་ཀོན་ཟིག་འདི་ལ་ཡོད་རྒྱུ་འདི་རེད། འདི་ཧྲན་ཞ་ཧྥུ་འདི་སྔ་ན་ཨ་ཆོ་ཡུལ་ཁའི་ཤོག་ཁ་བརྒྱད་ད་འདི་རྒད་པོ་མང་ང་བོ་འཚོགས་གི་དེ་གི་འདུག་དུས་ཨ་ཆོ་མོ་རི་བཀྲ་ཤིས་ཐང་ནས་མ་ཆི་སང་ངོ་རྒོལ་ཡེད་རྒྱུ་འདི་མཉམ་འབྲེལ་གི་དམ་བཅའ་བཞག་ནི་རེད། དེ་འཇོག་དུས་འདི་རྒྱ་འདི་ཐོག་མ་ཆི་ཟེར་ཨ་ཕ་ཨ་ལོ་ད་འདི་ངོ་ཤེས་ཆི་དུ་ཡོང་ཨ་ཆོ་མོ་རི་བཀྲ་ཤིས་ཐང་ནས་འཚོགས་ནི་རེད། དེ་དང་ས་དཔར་ཟིག་ར་ཡོད་ནི་རེད། དེ་ཡེད་གི་འདུག་དུས་དེའི་མཐོང་ཐོས་གི་ཟིན་བྲིས་ཟིག་ འུ་ཆོ་བྲིས་ཡོད་ནོ་དེ་ནང་ན་དེ་ཟེར་ཡོད་གི། ཁིར་ཀ་མཚོན་རྒྱུ་ན་ད་དག་ཞིག་ཧ་ལས་པ་ཟིག་རེད། ཀུན་མཁྱེན་དེ་གི་སྤྲུལ་སྐུ་ཁོ་འཇའ་ནི་འདི་ལོ་11་རེད། དེ་མོ་ཆུང་བའི་ཟིག་ག་ད་རྣམ་རིག་གྲུང་བོ་ཅན་གི་གོན་རྒྱུ་ད་དེ་སོགས་ཇ་དག་གོན་ནས་དེ་མོ་ཟིག་ཡོད་གི་ད་ར། དག་ཞིག་གི་མཚར་བོ་ཟིག་ཆི་ཟིག་རེད་ཟེར་རྒྱུ་ན་དགེ་རྒན་གི་ཕྱག་འཚལ་བཞག་འདུག་གི་ནས་སྐྲག་གིས་འབྲོས་སའི་ཁོང་མི་ཆིག་གི། ད་ཆི་ཟིག་རེད་ཟེར་རྒྱུ་ན། ད་ག་ནས་ཉན་ཁ་མ་ཉན་ནམ་ཡང་གི་དབང་བུད་སོང་དུས་ད་ཕྱག་གསུམ་འཚལ་བཞག་གི་དེ་འཕྲོ་ད་ཡི་ཀ་གི་འཐེན་སོང་གི་ད་འཇམ་ལྕག་གི་རྙོག་དེ་གི་སོང་། ད་ག་ད་ག་ནས་དགེ་རྒན་གི་ཕྱག་འཚལ་གོ་འདུག་གི་ནས་ད་ས་ཁ་དེ་བྲོས་ཡི། དེ་ཡི་འདི་གོ་གི། ད་མི་རིགས་གཞན་པ་ཆོ་དད་པ་མེད་ནི་མི་རིགས་ཟིག་གི་ལྟ་རྒྱུ་ན་ད་མཚར་བོ་ཡིན་རྒྱུ་རེད། འདི་ར་གཅིག་གུ་འདིའི་སྟེང་ནས་ར་དེ་རེད། དེ་ཁིར་ཀ་མཆོག་དམན་ཡོད་ནོ་དགེ་རྒན་ཟིག་གི་འདི་ཡི་དགོས་ན་ར། ཁྱོད་ཧར་འདི་རྒྱུ་ན་ཀུན་མཁྱེན་འཇམ་དབྱངས་བཞད་པའི་སྤྲུལ་སྐུ་རེད། ཁྱོད་འདི་ཡི་དགོས་གི་ད་ཁྱོད་ཀྱི་ད་ཡོན་ཏན་འབྱོར་དགོས་ན། ཁྱོད་ནམ་ཡང་ཏག་ཏག་ཡི་སྐབས་གཅིག་བཞག་ཡིན་འགྲིག་གི་མེད་གི། ཁྱོད་དེའི་སྟེང་ནས་ར་དེང་སང་ར་ཁྱོད་འགྲིག་གི་མེད་ས་མང་ང་ཡོད་ནི་རེད། དཔེར་འཇོག་རྒྱུ་ན་དགེ་ལུགས་པ་གི་སྤྲུལ་སྐུ་གི་ནང་ན་མཁས་པ་མང་ང་། ཁྱོད་སྔོན་གི་དེ་མོ་མང་ང་འབུད་གི་མེད་ནོ་འདི་ར་དྲང་མོ་བཤད་རྒྱུ་ན་བྱུང་སྲོལ་གི་སྟེང་ན་ར་གནད་དོན་མང་ང་ཡོད་ཀྱི་རེད། གཅིག་ཡིན་ན་ཁྱོད་འདོད་ཡོན་གི། ཨོ་ཡ་ནོམ་པ་དང་འདི་ཇེ་མང་ང་སོང་དེའི་སྟེང་ནས་ར་འདི་ཡོད་རྒྱུ་རེད། ད་ཉན་རྒྱུ་ན་ཡ་ར་འཇོག་རྒྱུ་ར་མང་སོང་ནི་རེད། ཙི་གེ་ཙི་གེ་ཟིག་འདུག་གི་ནི་ཨ་ལགས་ན་ཨ་ལགས། དེ་ཡི་ཡ་ར་བཞག་བཞག་ཡིན། ང་ན་རྡོ་ཡི་དགེ་བཤེས་གི་ཏོག་སོང་ནི་རེད་ཟེར་ཨ་ཆོས་བཤད་རྒྱུན་ཡོད་གི་ངག་རྒྱུན་ན། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་འདི་ཐོག་མ་པེ་ཅིན་ན་ཡོད་དུས། ད་རྡོ་ཡི་དགེ་བཤེས་ད་མང་ང་བོ་ལྷ་ན་ད་གི་ཇ་འཐུང་གི་དེ་ཡི་དུས་རྒྱ་ཆེ་བོ་ད་དེ་པཎ་ཆེན་大师ཟེར་དེ་ཡི་ད་སུབ་གི་རེད་དེ་ཡི་དུས། རྡོ་ཡི་དགེ་བཤེས་གི་ཟེར། 本城是事实，大师还差得远ཟེར། ཨོ་དེ་ཟེར་ནི་རེད་ཟེར། ཨོ་ཡ་པཎ་ཆེན་ཡིན་ནོ་ངོ་མ་རེད་མིན་ད་大师གི་ད་རུང་ལོག་ནི་མ་རེད། དེ་ཆི་ཟིག་རེད་ཟེར་གྱི་ན་མཁས་པ་གི་ལོག་མེད་གི་དེ་ཟེར་ནི་རེད་ད། ཨོ་ཡ་ད་རུང་སློབ་གཉེར་རེད་དགོ་གི་དེ་ཟེར་ནི་རེད། ཨོ་དེ་ཨ་ཆོ་དེང་སང་ཟིག་གི་ནི་ཆུང་བ་ཆུང་བ་ཟིག་འདུག་གི་ནི་དེ་རེད། ཨ་ལགས་ཡིན་ནི་རེད་ཟེར་དེ་འཕྲོ་གི་ནི། དེ་གཅིག་གཅིག་ག་ཟེར་མི་སློབ་གཉེར་ཡེ་ག་མ་བཅུག་མཐར་ང་འདི་ཡི་དུས་ཐ་སོ་ད། ཨ་ཆོ་ལ་བརྗོད་རྒྱུ་མང་གི། དེ་རེད་མ་གཏོགས་ངས་ཡིན་གྱི་ན་སློབ་གཉེར་གི་བརྒྱུད་རིམ་ཡོད་གི་མོ། དཔེར་འཇོག་རྒྱུ་ན་ཀུན་མཁྱེན་འཇིགས་མེད་དབང་བོ་གི་ཐུགས་ཐག་བཅད་ནས་སྤྲུལ་སྐུ་ཟིག་ཡིན་གྱི་ན་མཁས་པ་མིན་གྱི་ཁུར་ཟ་མེད་གི་ད། བླ་བྲང་ང་མཚོན་གྱི་ན་ཨ་ཆོ་འདི་ཡི་ལྟོས་གཏོང་རྒྱུ་ཟིག་གི། ཀུན་མཁྱེན་འཇིགས་མེད་དབང་བོའི་ཐུགས་ཐག་བཅད་ནས་སྤྲུལ་སྐུ་ཟིག་ག་མཁས་པ་གི་མ་ལོག་ནི་ཁུར་ཟ་མེད་གི། མཁས་པ་གི་མ་ལོག་ནི་ཁུར་ཟ་མེད་ན་མཁས་པ་གི་ཆི་ཟིག་ག་ལོག་སོང་ནི་རེད་ཟེར་ན། གཅིག་ཡིན་ན་ཁྱིམ་ཐ་ཨ་ཙ་གང་ཟག་ཨ་ཙ་ཡིན་ནི་ར་ཡིན་གྱི་རེད། ཡིན་གྱི་རེད། ད་གཉིས་ཡིན་གྱི་ན་སྐྱོང་སྲོལ་གི་སྟེང་ནས་ཆུང་དུས་གི་ནས་ཁྱོད་འདི་ཟིག་ཡ་ར་མ་བཞག་ག་སྐབས་སྤྱད་སྡུག་རུས་ཡིན། ལྷ་བ་སློབ་གཉེར་ར་མངགས། དེ་མི་ཡི་ཡི་བར་ཚིགས་ཟིག་ག་ད་ཆེའུ་ཉན་འགྲོ་ཉན་འདུག་བླ་མ་ཡིན། དེ་ཡོང་ནི། དེ་གི་ད་བསྟན་པའི་སྒྲོན་མེ་ར་ཀུན་མཁྱེན་འཇིགས་མེད་དབང་བོ་ཐུགས་ཐག་བཅད་ནས་སྤྲུལ་སྐུ་རེད། མཐར་ང་ཆི་ཟིག་རེད། ཨོ་ཡ་བསླབ་བྱ་གི་ནང་ནས་གསུངས་དུས་ར། སྤྲུལ་སྐུ་བསྟན་དོན་དུ་བྱོན་ན་བཤད་སྒྲུབ་ཕྱག་རྗེས་ཤིག་ཡོད་དགོས་དག་གསུངས། དགྲ་འདུལ་གཉེན་སྐྱོང་གི་ཆོག་ན་བཙན་ཤེད་བ་ཕོ་རེ་ལོས་ཆོག་ཟེར། དགྲ་འདུལ་གཉེན་སྐྱོང་ཡིན་ནི་འཇིག་རྟེན་འདི་ནས་དགྲ་འདུལ་ནས་གཉེན་སྐྱོང་ནས་གཉེན་འབྲེལ་བ་བཙུགས་གི་ཕྱི་སྐོར་ཆ་བོ་རྫ་བརྒྱུག་གི་རླངས་འཁོར་རྩ་ཡ་ཆ་བོ་བསྐོར་རེ། དེ་ཡི་འཇིག་ནི་ཟིན་ཚིག་གི། ད་ནི་བཙན་པོ་ཟེར་ཕྱི་སྐོར་ཟིན་ན་ར་ཆོག་ནི་རེད་དུ་ཟིན་ནོ། བསྟན་པའི་སྒྲོན་མེ་གསུངས་རེད། འཇམ་དབྱངས་བླ་མ་བསྟན་པའི་སྒྲོན་མེ། ཨ་ཆུ། ས་བཅག་གནམ་བཅག་གི་མཁས་པ་དེ་གསུངས་ནི་རེད། དེ་ཅི་ཟིག་གི་ཨ་ཆུ་ཆི་ཟིག་རེད། དེང་སང་གི་སྤྲུལ་སྐུ་གི་སྐྱོང་སྲོལ་གི་སྟེང་ནས་ར། འདི་མོ་མང་ང་ཡོད་ནི་རེད། དེ་ཡིན་གྱི་ན་ཐོག་མ་ཆི་ཟིག་རེད་ཟེར་གྱི་ན་སྐྱོང་སྲོལ་གི་སྟེང་ནས་ཉན་པར་མང་ང་འཇོག་དགོས་ནི། དེ་ཡིན་གྱི་ན་སློབ་མ་དེ་ར་སྣོད་རུང་ཡིན་མིན་དེ་ར་ཉན་པར་འཇོག་དགོས་ནི། དེ་གི་ད་སྣོད་ལྡན་གྱི་སློབ་མ་ཟིག་ཡིན་གྱི་ན་སྣོད་ལྡན་ཉན་པར་བསྐུལ་བ་ཟེར། ཐོག་མ་དེ་ཉན་རྒྱུའི་ཆེད་དུ་བསྐུལ་མ་ཡིན་ནི་རེད། ཨོ་ཁྱོད་ཉོན་ཟེར་དེ་ཡི་བཤད་དོན་ནི་མང་ང་ཡོད་ཀ། ངི་འདི་མི་བཟོ་བཤད་རྒྱུ་ཡིན་ཁྱོད་ཉོན་ཟེར། དེ་ཡི་གོ་ནོ་སྣོད་ལྡན་ཉན་པར་བསྐུལ་བ། སྣོད་རུང་ཉན་པར་བསྐུལ་བའི་སྲོལ་ཀྱང་ཡོད་པ་དེ་དགོས་པ་ནི་རྩོམ་པ་པོའི་བརྩེ་བའི་འདུན་པ་དང་། བརྩེ་བའི་འདུན་པ་ཟེར་ན་སྙིང་རྗེ་གི་སྒོ་གི། སྙིང་རྗེ་ཆེན་པོ་གི་སྒོ་གི་འདུན་པ་ཟེར་ན་ཧ་ར་སློབ་གསོ་ཡེད་གོ་ནོ་ཁ་བརྡ་ཡེད་གོ་ནོ་དེའི་དོན་རེད་གོ་ག། ལེགས་བཤད་འདུན་པ་ཟེར་ན་དེའི་དོན་རེད། དེ་གི་ད་བསྟན་བཅོས་གི་དགོས་དོན་མཐོང་བའི་ཆེད། བསྟན་བཅོས་དེ་རྩོམ་བྱེད་པོ་ར་ཅིག་ག་ཕན་ཐོགས་རྒྱུ་དེའི་ཆེད། དེ་གི་ད་དེ་དགོས་དོན་དུ་མཐོང་རྒྱུའི་ཆེད། ངི་འདི་མི་ཟིག་བྲིས་བཏང་ན་ཁ་སང་གཏན་ལ་དབབ་པ་བསྡུ་བ་གི་ནང་ནས་བྲིས་ནོ། ཆི་ཟིག་རེད་ཟེར་གྱི་ན་སེམས་ཅན་རྣམས་ཁམས་དང་མོས་པ་སྣ་ཚོགས་རེད། དེ་ཡིན་གྱི་ན་ངི་འདི་མི་ཟིག་བྲིས་གཏོང་རྒྱུ་ན་འདི་ར་ཕན་ཟིག་ཐོགས་རྒྱུ་རེད་བསམ་རྒྱུ། དེ་ཆི་ཟིག་རེད་ཟེར་གྱི་ན་བསྟན་བཅོས་གི་དགོས་དོན་དུ་མཐོང་བའི་ཆེད། དེ་ཡིན་ནི་རེད། དེ་བཤད་དང་ད་ར་ད་ཆུ་དེ་རིང་དེ་གི་ཆོག་ནོ་ཡིན། ད་བསྟན་བཅོས་ཀྱི་དགོས་དོན་མཐོང་བའི་ཆེད་དུ་འོ་ཟེར། ད་རྫ་མ་བོ་ད་ཧར་ཆི་ཚར་གྱི་རེད། རྫ་མ་བོ་ད།